ཡང་བསྐྱར་གཉིས་བྱས་བསྡད་ཀྱི་རེད། རྒྱ་ཆེ་བའི་ལམ་གྱི་རིམ་པ་དང་ཟབ་མོའི་ལམ་གྱི་རིམ་པ་གཉིས་བྱས། རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ལ་ཡང་བསྐྱར་རྒྱ་ཆེ་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ཟེར་ནས་རིམ་པ་གཉིས་བྱས། གཉིས་ཀ་སྤྱིར་བཏང་རྒྱ་ཆེ་བའི་ལམ་གྱི་རིམ་པ་རེད་དེ། ཡིན་ན་ཡང་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་ཁ་སང་གི་ཞུ་ཡག་གི་བྱང་ཆུབ་སེམས་སྒོམ་སྟངས་དེ་ལ་ཡ་རྒྱ་ཆེ་སྤྱོད་བརྒྱུད་ཟེར། དེ་མན་ངག་བརྒྱུད་སྟངས་དེ་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་བྱམས་པ་མགོན་པོ་ནས་འཕགས་པ་ཐོགས་མེད་ནས་འཕགས་པ་གྲོལ་སྡེ་ནས་མར་སློབ་དཔོན་སེང་གེ་བཟང་པོ་ནས་མར་བརྒྱུད་ནས། ད་དགེ་ལུགས་རིན་ཆེན་ན་རྗེ་རིན་པོ་ཆེ་ལ་ཐུག་ཐུག་བར་དུ། ད་ལྟ་རྒྱལ་བ་ཡིད་བཞིན་ནོར་བུ་ལ་ཐུག་ཐུག་བར་དུ་མར་བརྒྱུད་སྟངས་གཅིག་ཡོད་རེད། ད་བྱང་ཆུབ་སེམས་སྒོམ་སྟངས་གཞན་གཅིག་ག་རེ་རེད་ཟེར་ན་རླབས་ཆེན་སྤྱོད་བརྒྱུད་ཟེར་ཡ་དེ་རེད་བ། དེ་སངས་རྒྱས་བཅོམ་ལྡན་འདས་ནས་རྗེ་བཙུན་འཇམ་དཔལ་དབྱངས། མགོན་པོ་ཀླུ་སྒྲུབ་དང་། ཨ་ནི་དེ་ནས་དཔལ་ལྡན་ཟླ་བ་གྲགས་པ་དང་ཞི་བ་ལྷ་སོགས་པ་སྤྱོད་འཇུག་ནང་གི་གསུངས་དེ་ཡང་བྱང་ཆུབ་སེམས་སྒོམ་སྟངས་རིམ་པ་དེ། དེ་རླབས་ཆེན་སྤྱོད་བརྒྱུད་ཟེར། སྔས་མ་དེ་ནི་མན་ངག་ནི་དེ་བརྒྱུད་པ་བླ་མ་སོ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 ་ལ་བརྒྱུད་པ་སོ་སོ་ཡོད་ཡིན་པ་རེད། ཨ་ནི་མཉམ་མེད་ཇོ་བོ་རྗེ་ནི་ཨ་ནི་བཀའ་གདམས་ཆུ་བོ་གཅིག་འདྲེས་ཟེར་དུས་བྱང་ཆུབ་སེམས་སྒོམ་སྟངས་གཉིས་ཀ་ཨ་ནི་གང་ཟག་གཅིག་མན་ངག་འདི་ཚོ་སྤུངས་ནས་དེ་ལ་མིང་ཡིན་ན་བཀའ་གདམས་ཆུ་བོ་གཅིག་འདྲེས་ཟེར་ནས། ཨ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི་བཀའ་གདམས་རྙིང་མ་དང་བཀའ་གདམས་གསར་མ། ད་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནང་གསུངས་དེ་ཡ་དང་། བྱང་ཆུབ་སེམས་སྒོམ་སྟངས་ཀྱི་རིམ་པ་དེ་བཀའ་གདམས་ཆུ་བོ་གཅིག་འདྲེས་ཟེར་དེ་རྒྱ་ཆེ་ལམ་གྱི་རིམ་པ་དང་རླབས་ཆེན་སྤྱོད་བརྒྱུད་དེ་རྒྱ་ཆེ་སྤྱོད་བརྒྱུད་གཉིས་ཀ་རྒྱུ་འབྲས་མན་ངག་བདུན་གྱི་བྱང་ཆུབ་སེམས་སྒོམ་སྟངས། བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་སྒོམ་སྟངས་གཉིས་ཀ་མན་ངག་གཅིག་ཏུ་ཚུར་བསྒྲིལ་ནས་སྒོམ་གནང་དགོས་རེད། འོ་ད་དེ་མ་ང་ཚོ་བློ་སྦྱོང་བྱེད་དུས་རིམ་པ་སོ་སོ་སོ་མ་ཞུས་བསྡད་པ་རེད། སོ་སོ་སྟན་ཐོག་གཅིག་ལ་ཉམས་ལེན་བྱེད་པའི་སྐབས་སུ་ཨ་ནི་ང་ཞུ་མ་སྡོམ་བྱས་ནས་ང་ཚོ་སྒོམ་སྟངས་གཅིག་ནས་མར་འགྲོ་ཡ་ཡོད་རེད། ཡིན་ན་ད་འདི་ང་མ་ཞུ་དུས་སྒང་ལ་སོ་སོ་ནས་ཞུས་བསྡད་ཀྱི་རེད། ཁ་སང་ང་ཚོ་རྒྱུ་འབྲས་མན་ངག་བདུན་ཟེར་དུས་མདོར་ན་བྱང་ཆུབ་ཀྱི་སེམས་བྱེད་ཡག་གི་དོན་དག་ལ། བྱང་ཆུབ་སེམས་སྦྱོང་སྟངས་ཀྱི་རིམ་པ་འདི་ལ་གཉིས་བྱུང་བ་རེད་བ། གཅིག་དེ་མ་བྱིན་བྱས་ཨ་ནི་མ། སེམས་ཅན་ཐམས་ཅད་རང་གི་སྐྱེ་བ་སྔ་མ་རྣམས་སུ་མ་བྱས་མྱོང་བ་བསམ་བཏང་སྒོམ་སྒོམ། ཨ་ནི་མ་བྱས་པའི་ཚེ་དྲིན་ཆེ་བ་བསམ་བཏང་ཨ་ནི་དྲིན་དྲན་པ། དེ་ནས་དྲིན་ཆེ་དྲིན་གཟོ་གི་བློ་དེ་རྟོགས་པ་ཡག་པོ་སྐྱེས་སོང་ན་ཨ་ནི་དྲིན་གཟོ་གི་བསམ་པ་དེ་སྦྱང་། དྲིན་གཟོ་འདོད་ཀྱི་བློ་དེ་ཡག་པོ་སྐྱེས་སོང་ན་ཨ་ནི་ཡིད་འོང་གི་བློ་དེ་རང་ཤེད་ཀྱིས་ཆགས་ཀྱི་ཡོད་རེད། ཡིད་འོང་གི་བྱམས་པ། ཨ་ནི་ཡིད་འོང་གི་བྱམས་པ་གི་རྟོགས་པ་ཡག་པོ་སྐྱེས་ན་ཨ་ནི་སྙིང་རྗེ་ཆེན་པོ་བློ་སྦྱང་ཡ། སྙིང་རྗེ་ཆེན་པོ་གི་རྟོགས་པ་ཡག་པོ་ཅིག་རྒྱུད་ལ་སྐྱེས་ནས་བསམ་བློ་ཡག་པོ་བཏང་ཐུབ་མཁན་ཆགས་ན་ཨ་ནི་སྙིང་རྗེ་ལྷག་བསམ་དང་བྱམས་པ་ལྷག་བསམ་ཟེར་དུས་ལྷག་བསམ་ལ་ཕར་བློ་སྟོབས་རྒྱ་ཆེར་བསྐྱེད། དེ་ལྷག་བསམ་ལ་བརྟེན་ནས་འབྲས་བུ་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་ཡ་དེ། འོ་དེ་ལས་རྒྱུ་འབྲས་མན་ངག་བདུན་མ་ཟེར་རེད། ད་དེ་རིང་ང་ཚོ་ཞུ་ཡ་དེ་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་ཟེར་དེ་དེ་ས་བཅད་མང་པོ་ཡོད་མ་རེད། རྒྱུ་གཅིག་དང་འབྲས་བུ་གཅིག་མ་གཏོགས་བཞག་གི་མ་རེད། རྒྱུ་བདག་གཞན་བརྗེ་བའི་བསམ་པ་ཟེར་དེ་རེད། འབྲས་བུ་བྱང་ཆུབ་སེམས་བསྐྱེད་ཟེར་དེ་རེད། ད་རྒྱུ་བདག་གཞན་གྱི་བསམ་པ་བརྗེ་ཟེར་དེ་ག་རེ་ཟེར་ཟེར་ན། རང་གཞན་ཡིན་བསམ་པ་དང་གཞན་རང་བསམ་པ་དེ་མ་རེད། དེ་ག་ཕན་ཆད་ང་རང་ཚོ་བློ་ལྷན་སྐྱེས་ལ་ག་རེ་ཡོད་རེད་ཟེར་ན་རང་ཉིད་གཅེས་པར་འཛིན་པ་ཅིག་ཡོད་རེད། སོ་སོ་ཡག་པོ་རྐྱང་རྐྱང་བསམ་བཏང་བསྡད་ཀྱི། གཞན་ཡལ་བར་དོར། རང་གཅེས་པར་འཛིན་པ་བློ་ཅིག་ཡོད་རེད་བ། ད་དེ་ལ་སྐྱོན་བཏགས་ནས་ཕར་བརྗེ་པོ་ལོག་རང་གཅེས་པར་འཛིན་པ་ནང་བཞིན། རང་ལས་གཞན་པའི་མ་རྒན་སེམས་ཅན་ཐམས་ཅད་གཅེས་པར་ཟིན། རྩ་བ་ཆེན་པོ་བྱེད། གཞན་ཡལ་བར་དོར་བ་ནང་བཞིན་དེ་རིང་ནས་བཟུང་སྟེ་རང་ཡལ་བར་དོར་བ་དེ་རེད། རང་ཡལ་བར་དོར་བ་དང་གཞན་གཅེས་པར་འཛིན་པ་དེ་ནི་ཕར་བརྗེ་དགོས་ཡོད་རེད། ད་བརྗེ་པོ་ལོག་ས་དེ་རེད། ང་རང་ཚོ་སེམས་ཅན་སུ་ཡིན་ན་ཐོག་མ་མེད་པ་ནས་ལྷན་སྐྱེས་ལ་བློ་ག་རེ་ཡོད་རེད་ཟེར་ན་རང་གཅེས་པར་འཛིན་པ་ཅིག་ཡོད་རེད། ང་ལ་ཅིག་ན་ཚ་མ་ཡོང་ན་བསམ་པ། སོ་སོ་ལ་ཡག་པོ་ཡོང་ན་བསམ་པ། ད་དེ་ལབ་མ་དགོས་པར། སྦྲང་བུ་ཚུན་ཆད་དང་སྤུ་གུ་བདག་ལ་མ་སྦྱར་མཁན་ཚུན་ཆད་ལ་ངང་ངམ་ཤུགས་ཤུགས་ཐ་ན་རྨི་ལམ་བཏང་བ་ཚུན་ཆད། ཐ་ན་མི་སྨྱོན་པ་ཆགས་སོང་ན་ཡང་དེ་ཁྱོན་ནས་སྨྱོ་ཡ་ཡོད་མ་རེད། ཁོ་སྨྱོ་ཟེར་དུས་ཤེས་པ་རང་བཞིན་མི་གནས་པ་ཞེ་པོ་ཅིག་ཆགས་སྤོ་ཅོ་ལོག་ཡོད་རེད་དེ། དེ་ཁྱོན་ནས་བརྗེ་པོ་ལོག་ཡོད་མ་རེད། སྨྱོན་པ་བྱས་ན་ཡང་ང་རང་རྩ་བ་ཆེན་པོ་བྱས་བསྡད་པ་བྱས། གཞན་ཡལ་བར་དོར་བསྡད་ཡ་དེ། རྨི་ལམ་བཏང་ན་ཡང་རང་ཉིད་ཡག་པོ་ཡོང་ས་རྐྱང་རྐྱང་གི་བསམ་བློ་འཁོར་བསྡད་ཀྱི་རེད་མ་གཏོགས། རང་ཡལ་བར་དོར་བསྡད་མཁན་རྨི་ལམ་ཡང་བཏང་ཡ་ཡོད་མ་རེད། སྤྱིར་བཏང་ང་ཚོ་རྨི་ལམ་ཟེར་མཁན་དེ་འཁྲུལ་མ་ཞེ་པོ་ཅིག་རེད། འདྲ་མི་འདྲ་བཏང་ཡ་ཡོད་རེད། གཤོག་པ་མེད་ན་ནམ་མཁའ་ལ་མཆོང་བསྡད་མཁན་དེ་འདྲ་རྨི་ལམ་བཏང་ཡ་ཡོད་རེད་དོ། ཁྱད་མཚར་པོ་ཞེ་པོ་ཡོད་རེད། དེ་རང་ཡལ་བར་དོར་བསྡད་མཁན། གཞན་གཅེས་པར་འཛིན་བསྡད་མཁན། བྱང་ཆུབ་ཀྱི་སེམས་དེ་ཅི་ཡང་རྨི་ལམ་ཁོ་རང་བཏང་རོགས་བྱེད་ཀྱི་མ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུང་གི་རེད། སྔས་མ་རང་གི་དོན་དུ་བསམ་པ་འདི་འདྲ་རྨི་ལམ་ན་ཡང་བཏང་མ་མྱོང་བ་བྱས། ད་དེ་རིང་དངོས་གནས་བྱང་ཆུབ་ཀྱི་སེམས་སྐྱེ་ཡག་གི་སྐལ་བ་དེ་ཧ་ལས་པ་རེད་གསུངས་ནས་ཕར་ཡ་མཚན་སྐྱེ་དགོས་ཡ་དེ་རེད་བ། བློ་དེ་ཚོ་ཁྱད་མཚར་ཡོད་རེད་བྱེད་སྟངས། བྱང་ཆུབ་ཀྱི་སེམས་དེ་སྙིང་རྗེ་ཟེར་མཁན་དེ་རྨི་ལམ་བཏང་རོགས་བྱེད་ཀྱི་མི་འདུག་བ། ཁྱད་མཚར་བ་དེ། འོ་དེ་འདྲ་ཡིན་ཙང་ད་དེར་ཕར་རང་གཅེས་པར་འཛིན་དེ་ཡ་དེ་ངང་ངམ་ཤུགས་ཤུགས་ཀྱིས་རེད། དེ་ལ་སྐྱོན་བཏགས་ནས་རང་གཅེས་འཛིན་དེ་ཕར་མེད་པ་བཟོ་ནས་གཞན་གཅེས་པར་འཛིན་པ། རང་ཡལ་བར་དོར་ཐུབ་པ་དེ། དེ་གཉིས་དེ་བརྗེ་པོ་ལོག་ཐུབ་ན་ནི་སོ་སོ་བདེ་སྐྱིད་ཀྱི་རྩ་བ་རེད་དེ་འགོ་ཚུགས་པ་རེད། བདེ་སྐྱིད་སྒྲུབ་སྟངས་ངོ་མ་དེ་དེ་ཆགས་ཀྱི་ཡོད་རེད། ང་རང་ཚོ་ད་ལྟ་འདོད་ཡ་དེ་བདེ་བ་འདོད། སྒྲུབ་ཡ་དེ་སྡུག་བསྔལ་སྒྲུབ་དེ་གི་རེད་བ། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་བཅོམ་ཟེར། སྡུག་བསྔལ་དོར་འདོད་བློ་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ད་དེ་བྱེད་ཡ་ཟེར་གི་ཡོད་མ་རེད། ང་ཚོ་ལྷན་སྐྱེས་ཁོ་རང་བློ་དེ་འདྲ་ཆགས་ཡོད་རེད། སྡུག་བསྔལ་དོན་ལྡན་རྒྱུ་ཡོད་རེད། ཚང་མ་ལ་སྡུག་བསྔལ་དོན་ལྡན་ཡོད་རེད་དེ། སྡུག་བསྔལ་གྱི་རྒྱུ་ལ་ཕར་ངང་ངང་ཤུགས་ཤུགས་རྒྱུག་བསྡད་པ་ཅིག་རེད། བདེ་བ་འདོད་དགོས་རེད། ཚང་མ་རྨི་ལམ་ཚུན་ཆད་བདེ་བ་འདོད་དགོས་རེད་དེ། ཡང་བདེ་བ་གང་ག་སོ་སོ་གི་དགྲ་ནང་བཞིན་མེད་པ་བཟོ་བཞག་དགོས། རང་ཉིད་རང་གིས་རང་མེད་པ་བཟོ་བཞག་རེད། དེ་ག་འདྲ་ཅིག་བཟོ་རེད་ཟེར་ན། རང་གཅེས་འཛིན་དེ་གིས་བཟོ་བཞག་རེད། གཞན་ཡལ་བར་དོར་བ་དེ་གིས། ཕུ་དཀྲུག་མདའ་དཀྲུག་བཟོ་མཁན་གང་ག་རྩ་བ་དེ་རེད་ཡོད་རེད། རང་ཉིད་གཅེས་པར་འཛིན་པ་དེ་གིས་མི་བུ་ཚ་དོག་པོ་བཟོ་བཞག་རེད། བསམ་བློ་ཡག་པོ་ཞིག་བཏང་དང་། རང་ཉིད་གཅེས་པར་འཛིན་པ་ག་ཚོད་ཤུགས་ཆེན་པོ་ཡོད་ན། མི་དེ་ལ་དོགས་པ་ཆེ་བ་ཡོད་རེད། ཨ་ནི་རེ་དོགས་ནང་ལ་འཆིང་འགྲོ་གི་རེད། རང་གཅེས་འཛིན་ཡོད་མཁན་མི་དེ་རྨི་ལམ་སྡུག་ཅག་ཅིག་བཏང་ན་ཡང་དཔེ་ཞེ་པོ་ཅིག་སེམས་མ་སྐྱིད་པ་བཟོ་ཡོང་གི་རེད། རང་གཅེས་འཛིན་ཟེར་མཁན་དེ་གི་བུ་ཚ་དོག་པོ་ཞེ་པོ་ཅིག་ཨ་ནི་འགུལ་ས་མེད་མཁན་ཅིག་གཞན་གཅེས་པར་འཛིན་པའི་བློ་དེ་ག་ཚོད་ཤུགས་ཆེ་ན། དེ་ནི་སེམས་ལ་ཁོག་ཡངས་པ། སྙིང་སྟོབས་ཆེ་བ། རེ་དོགས་ཉུང་བ། ཕྲག་དོག་འགྲན་སེམས་ཉུང་བ་རེད་ད། གཞན་གཅེས་འཛིན་གྱི་བློ་ཡོད་ན་ཕྲག་དོག་འགྲན་སེམས་ཡོང་སྟངས་ཁོ་རང་ཡོད་མ་རེད། དཔེར་ན་ཨ་མ་གི་སྤུ་གུ་ལ་ཡོན་ཏན་དཔལ་འབྱོར་ལང་ཚོ་ག་རེ་བྱུང་ན་ཨ་མ་དགའ་གི་འདུག་མ་གཏོགས། ཨ་མ་སྤུ་གུ་ལ་ཕྲག་དོག་བྱེད་མཁན་ཅི་ཡང་མེད་པ། དེ་ག་རེ་བྱས་རེད་ཟེར་ན། ཨ་མ་བུ་ལ་གཅེས་འཛིན་བློ་ཡོད་ཙང་། སྤུ་གུ་ལ་བདེ་སྐྱིད་ག་ཚོད་བྱུང་ན་ཨ་མ་ཁོ་རང་བདེ་སྐྱིད་རེད་བ། དེ་ང་ཚོ་རྒྱ་སྐྱེད་མ་ཐུབ་ནས་ལྷག་ཡོད་རེད་མ་གཏོགས། དེ་ནང་བཞིན་གྱི་སེམས་ཅན་ཐམས་ཅད་རང་གི་སྤུ་གུ་ནང་བཞིན་གྱི་གཅེས་པར་འཛིན་པ་གྱི་བློ་ཅིག་ཡོད་ན། སེམས་ཅན་སུ་ལ་ཕུན་སུམ་ཚོགས་པ་བྱུང་ན་སོ་སོ་དགའ་གི་རེད་བ། སུ་ལ་སྐད་གྲགས་བྱུང་ན་སོ་སོ་དགའ། སུ་ལ་ཡག་པོ་བྱུང་ན་སོ་སོ་དགའ། ད་དེ་བདེ་སྐྱིད་ངོ་མ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་དེ་སེམས་བུ་ཚ་དོག་དྲགས་ནས་སྡུག་བསྔལ་ཆགས་བསྡད་ཡོད་རེད། སེམས་ཧ་ཅང་རྒྱ་ཆུང་གུ་དོག་རང་ཉིད་གཅེས་པར་འཛིན་པ་ཤུགས་ཆེན་པོ་ཡོད་ན། དེའི་ཚོད་ཀྱི་ད་རྒྱ་ཆེ་བ་སངས་རྒྱས་ཀྱི་གོ་འཕང་ནས་བཟུང་སྟེ་བྱུང་རག་ཡོད་རེད་དེ་གི། མདོར་ན་བྱིས་པ་རང་དོན་ཁོ་ན་དང་། ཐུབ་དབང་གཞན་དོན་འབའ་ཞིག་མཛད་པ་ཡིས། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་སླད། བདག་གཞན་མཉམ་བརྗེ་གཉིས་པོ་བྱིན་གྱིས་རློབས་གསུངས་འདུག་བ། བདག་གཞན་མཉམ་བརྗེ་ཡོང་བ་གི་ཆེད་དུ་གསོལ་བ་བཏབ་དགོས་རེད། རིགས་པ་ག་རེ་བསམ་བཏང་དགོས་རེད། རང་ཉིད་གཅེས་འཛིན་དེ་གིས་དགོས་པ་ཀུན་གྱི་སྒོ། རང་གཅེས་པར་འཛིན་པ་ཡིན་ཙང་སངས་རྒྱས་གོ་འཕང་ཐོབ་མ་ཐུབ། ཐར་པ་ཐོབ་མ་ཐུབ། ལམ་ལ་ཞུགས་མ་ཐུབ། བྱང་ཆུབ་ཀྱི་སེམས་བསྐྱེད་མ་ཐུབ། ཆོས་ལ་བརྟེན་པ་ཡིན་ན། ད་ཆོས་ཕར་བཞག་ནས་འཇིག་རྟེན་ཆ་བཞག་ན། རང་ཉིད་གཅེས་པར་འཛིན་པའི་དབང་གིས། སོ་སོ་ལ་ག་རེ་བཟོ་དགོས་ཟེར་ན། སོ་སོ་བུ་ཚ་དོག་པ་བྱས། ད་གིན་ཞུས་པ་དེ་རེད། ལས་དོན་རྒྱ་ཆེན་པོ་སྒྲུབ་མ་ཐུབ་པ་བྱས། གཞན་ལ་ཕྲག་དོག་འགྲན་སེམས་བྱས། དེ་ལ་བརྟེན་ནས་སོ་སོ་ལ་གྲོགས་མང་གྲོགས་ཉུང་བ། དགྲ་མང་བ། ཡིད་ཆེས་བྱེད་མཁན་ཉུང་བ། རེ་ལྟོས་འཆའ་མཁན་ཉུང་བ། བསྟོད་བསྔགས་བཏང་མཁན་ཉུང་བ། དེ་འདྲའི་རྐྱང་རྐྱང་ཆགས་འགྲོ་ཡ་དེ་རང་གཅེས་འཛིན་ཤུགས་ཆེ་དྲགས་པའི་དབང་གིས། སྤྱོད་འཇུག་ཆེན་མོ་ནས་གསུངས་ཡོད་རེད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་ནུས་ན། སངས་རྒྱས་ཉིད་དུ་མི་འགྱུར་ཞིང་། འཁོར་བ་ན་ཡང་བདེ་བ་མེད་གསུངས་རེད། ད་ལྟའི་དངོས་ཡོད་གནས་ཚུལ་རང་ཆགས་བསྡད་ཡོད་རེད། དེ་ཆོས་ལུགས་ཀྱི་དེ་འདྲ་ཅིག་སྒྲུང་བཟོ་འདྲ་ཅིག་བཟོས་བཞག་རྒྱུ་རྟོག་བཟོ་བྱས་བཞག་མཁན་རྩ་བ་ནས་མ་རེད། དངོས་པོའི་གནས་ཚུལ་རང་གིས་གསུང་གི་ཡོད་རེད། རང་གཅེས་འཛིན་དང་ཡལ་བར་དུ་དོར་མ་ཐུབ། གཞན་གཅེས་པར་བཟུང་མ་ཐུབ་ཕྱིན་ཆད་ལ་སངས་རྒྱས་གོ་འཕང་ཐོབ་ཡ་ཕར་བཞག་ནས་འཁོར་བའི་གནས་སྐབས་ནས་ཡང་བདེ་བ་ཡོད་མ་རེད་ཟེར་གི་ཡོད་རེད། རང་གཅེས་འཛིན་བྱེད་བསྡད་ཀྱི་མི་དེ་ལ་ངས་ད་གིན་ཞུས་ཡིན་པ། ད་ཚེ་འདི་འདྲ་ཆ་བཞག་ན། འཁོར་བའི་གནས་སྐབས་འདྲ་ཆ་བཞག་ན། ད་ཐར་པ་སྐད་ཆ་མེད་པ་ཡིན་ནས་མངོན་མཐོ་དང་ངན་སོང་སོང་དེ་ཡང་རང་གཅེས་འཛིན་དབང་གིས་ངན་སོང་ལ་ཕྱིན་པ་རེད། རང་གཅེས་འཛིན་དབང་གིས་དེ་ནི་ང་ཚོ་ཞིག་འཁོར་བའི་ལྷ་དང་མིའི་གོ་འཕང་ཐོབ་པ་ཡིན་ན་ཡང་མཐར་ཐུག་མར་ལྟུང་འགྲོ་བ་དེ་རང་གཅེས་འཛིན་གྱིས་ཡིན་གསུངས་པ་རེད། གཞན་དོན་མཐར་ཐུག་ཅིག་བསམ་མ་ཐུབ་ནི་གནས་སྐབས་འཁོར་བའི་གི་བདེ་བ་ཡང་གནས་སྐབས་གནས་སྐབས་ཅིག་མ་གཏོགས་མ་རག་པ་རེད་བ། ང་ཚོ་སྤྱི་ཚོགས་ནང་ལ་ཡང་ཡག་པོ་ཅིག་ལྟ་དང་། རང་གཅེས་འཛིན་ཤུགས་ཆེ་བ་མི་དེ་ཚོང་ཡིན་ན་ཡང་ཕོག་གི་ཡོད་མ་རེད་ས། ཚོང་ག་ཚོད་ཤུགས་ཆེ་བ་ཡོད་མཁན་དེ་ཏོག་ཙམ་ཐབས་མཁས་པོ་ཡོད་རེད་ཁོ། གཞན་ལ་བསྟུན། གཞན་ལ་ཁེ་བཟང་ཨོ་ཙི་སྤྲད་མཁན་ཡིན་ན་ཁོ་ཚོང་རོགས་རག་གི་རེད་བ། རང་གཅེས་འཛིན་དེ་ཞེ་པོ་ཤུགས་ཆེན་པོ་གོ་ས་མཐོ་པོ་ཡོད་ན་ནི་ཁོ་ཚོང་ཡག་ཡག་རག་གི་ཡོད་མ་རེད། དཔེར་ན་སོ་སོ་སྤྱི་ཚོགས་ནང་ལས་ཀ་བྱེད་པ་ཡིན་ན་ཡང་རང་གཅེས་འཛིན་ཤུགས་ཆེ་བ་ཡིན་ན་དེ་ཡང་མི་ཚོ་གི་འགོ་ཁྲིད་ཡ་བསྐུལ་རོགས་བྱེད་གི་མ་རེད་བ། ད་ཁོ་རང་རང་དོན་ཁོ་ན་སྒྲུབ་བསྡད་མཁན་ཅིག་རེད། ད་དེ་གང་ལ་བཞག་ཡ་ཡོད་མ་རེད་ཟེར་གི་རེད་བ། ཏོག་ཙམ་རྒྱ་ཆེན་པོ་བྱེད་ཐུབ་ཀྱི་ན་ཨོ་ད་དེ་ཡག་པོ་ཡོད་རེད། ཁོ་སྤྱི་ཚོགས་ལ་ཕན་གི་རེད། གཞན་ལ་ཅིག་བྱེད་གི་རེད། སྐྱོ་པོ་ལ་ལྟ་གི་རེད་ཟེར་ནས་བསྐུལ་གི་རེད་བ། འཇིག་རྟེན་ཁོ་རང་ནང་ལ་ཡ་ཏོག་ཙམ་གཞན་ལ་ཕར་བསམ་བློ་བཏང་ཐུབ་མཁན་ཡིན་ན་དེ་གོ་སྐབས་ཡག་པ་དང་མཐོང་ཆེ་བ་དང་ཕུན་སུམ་ཚོགས་ཡོང་གི་རེད། ཁྱིམ་ཚང་རེ་ཆ་བཞག་ན་ཨ་མ་རེ་ཆ་བཞག་ན་སྤུ་གུ་དེ་ཚོར་ལྟ་གི་འདང་གི་རེད་བ། སྤུ་གུ་རང་ཁོ་ན་མ་གཏོགས་མེད་ཟེར་མཁན་དེ་ཕ་མ་གིས་ཡིད་ཆེས་བྱེད་ཀྱི་མ་རེད་བ། ཨའོ་ད་དེ་འགྲིག་ས་མ་རེད་བསམ། ཁོ་ནང་ལ་ཞག་བྱས་ནས་ཆུང་བ་དེ་ཚོ་ལྟ་གི་མ་ས་མ་རེད་དྲན་གི་རེད་བ། ཏོག་ཙམ་སྤུ་གུ་ནང་ནས་གཞན་དག་ལ་རོགས་པ་བྱས་ཏེ་ངས་གཞན་ལ་བསམ་བློ་བཏང་གི་བུ་ཅིག་ཡིན་ན། ཨ་བ་ད་དེང་བུ་དེ་ཡག་པོ་ཡོང་ས་རེད། ང་མེད་ན་ཡང་སྤུ་གུ་དེ་ཚོ་ཁོས་ལྟ་འགྲོ་ས་རེད་བསམ་ནས་རེ་བ་མང་རྒྱག་གི་རེད། ཡིད་ཆེས་མང་བྱེད་ཀྱི་རེད། རྒྱུ་དཔལ་འབྱོར་ཡིན་ན་ཁོ་ལག་པ་ལ་བཞག་བཞག་ས་རེད་བ། བྱས་ཙང་ད་ཁོ་ཆུང་ཆུང་མ་བསམ་བཏང་པ་ཡིན་ན་དངོས་ཡོད་གནས་ཚུལ་རང་ཆགས་ཡོད་རེད། ད་གང་ཟག་སྒེར་རང་ལ་བསམ་པ་བཏང་པ་ཡིན་ན་ཡང་རང་གཅེས་འཛིན་ཤུགས་ཆེ་བ་དེ་ལ་དེ་ནི་མི་བུ་ཚོ་དོག་པོ་ཕྲག་དོག་ཚ་པོ་འགྲན་སེམས་ཚ་པོ་ད་གིན་ཞུས་པ་དེ་རེད། དོགས་པ་ཚ་པོ་དེ་འདྲ་ཡོང་གི་རེད། རང་ཡག་པོ་འདུག་ཐུབ་མཁན་གྱི་མི་ཅིག་ཡིན་ན་དེ་ལ་འཕྲོད་བསྟེན་གྱི་ཆ་ནས་ཡག་པོ་ཡོད་རེད་ཟེར་རེད། རང་གཅེས་འཛིན་ཡོད་ན་བྱས་ཙང་བུ་ཚོ་དོག་པོ་ཆགས། རྣམ་རྟོག་ཚ་པོ་ཆགས། ཨ་ནི་ཁ་བཏང་གི་ཡོད་འགྲོ། ཁོས་ང་ལ་དགའ་གི་མེད་འགྲོ་བསམ་ནས་དོགས་པ་གང་ག་ཁོས་བཟོས། རང་གཅེས་འཛིན་དེ་ག་བྱས་པ་རེད། རང་ཡག་པོ་འདུག་ཚར་ན་དགའ་གི་མེད་པ་ནི། གཞན་ལ་ཡག་པོ་བསམ་བློ་བཏང་ནས་གཞན་གཅེས་འཛིན་བྱེད་མཁན་ཅིག་ཡིན་ན། ཁོ་བློ་སྟོབས་ཆེ་བ། གོ་ཡངས་པ། རེ་དོགས་ཆུང་བ། དེ་ལས་དེ་ནི་ཨ་ནི་གཟུགས་པོ་ཁྲག་གི་འཁོར་སྐྱོད་ཡག་ཡོང་གི་རེད་ས། མི་སེམས་ལྷོད་ལྷོད་གཞན་ལ་བསམ་བློ་བཏང་ཐུབ་མཁན་མི་བློ་ཁོག་ཆེ་བ་ཡོད་རེད། ཨ་ནི་དེ་ལས་ན་ཚ་ཉུང་བ་འདུག་ད་ལྟ་ང་ཚོ་ཆོས་ཕར་བཞག་ནས་ཚན་རིག་གི་བརྟག་དཔྱད་ནང་ལ་ཐོན་དགོས་རེད། སོ་སོ་རང་རང་བསམ་དེ་ངའི་མི་དེ་བུ་ཚོ་དོག་པོ་དེ་ལ་ནི་སེམས་ངལ་ན་ཚ་ཟེར་མཁན་དེ་མང་ཡོང་གི་རེད་བ། བུ་ཚོ་དོག་པོ་ཆགས་ནས་སེམས་ལ་ན་ཚ་སླེབས་ཡོང་གི་རེད་བ། རང་ཡག་པོ་འདུག་ཐུབ་མཁན་ཨ་ནི་སྡུག་བསྔལ་དང་དུ་བླངས་ཐུབ་མཁན་གཞན་ལ་བསམ་བློ་བཏང་མཁན་ཅིག་ཡིན་ན། ཨ་ནི་དེ་སོ་སོ་གཟུགས་པོ་འཕྲོད་བསྟེན་གྱི་ཆ་ནས་ཡང་ཨ་ནི་ཅིག་གོ་ཡངས་པ་དང་གཟུགས་པོ་ཡག་ཡོང་གི་འདུག་ཟེར་ནས་ད་ཚན་རིག་པ་གིས་དེང་སང་ལབ་གི་ཡོད་རེད། ཁོ་ཚོ་ཐར་པ་དང་ཐམས་ཅད་པའི་བསམ་བློ་བཏང་དགོས་མ་འཕྲོད་བསྟེན་རང་གི་ཆ་ནས་དེ་འདྲ་དགོངས་ཀྱི་ཡོད་རེད་ཁོ་ཚོ། མེད་པ་བྱས་ནས་དགོངས་ཀྱི་ཡོད་རེད། ཕན་ཐོགས་ཡོང་གི་ཡོད་རེད་བ། ད་དེ་ཚོ་དེ། ད་ང་ཚོ་དེ་འདྲའི་འཕྲོད་བསྟེན་ཙམ་སྐད་ཆ་མ་ཡིན་པ་བྱས། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་བསམ་བཏང་། ཆོས་དང་འབྲེལ་བའི་སྒོ་ནས། ཨ་ནི་བདག་གཞན་མཉམ་བརྗེ་ཟེར་མཁན་དེ། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་སངས་པ་གསུངས་རེད། ས་བཅད་དེ་ལ་ཚིག་ཡག་པོ་ཞེ་དྲག་འདུག་བ། རང་གཅེས་འཛིན་སྐྱོན་སྒོ་དུ་མ་ནས་སངས་ཟེར་ཡ་དེ་སོ་སོ་ལ་སྐྱོན་དང་སོ་སོ་ལ་སྐྱོན་བརྗོད་བྱེད་ཟེར་གི་ཡོད་མ་རེད་ད། སྤྱིར་བཏང་རང་གཅེས་འཛིན་ལ་སྐྱོན་སྒོ་དུ་མ་ནས་སངས་པ་ཟེར་ཡ་དེ་དེ་དབྱེ་བ་ཕྱེ་ཤེས་ཀྱི་རེད། སྤྱིར་བཏང་སོ་སོ་སོ་ངོ་རྒོལ་བྱས་ན་འགྲིག་འགྲིག་རེད། ད་ལྟ་བར་སོ་སོ་སོ་ཕུང་དུ་ཡོད་རེད་བ། སོ་སོ་ལ་ངོ་རྒོལ་བྱས། སོ་སོ་ལ་སྐྱོན་བཏང་། སོ་སོ་ལ་ཚོད་ལྟ་བཏང་། སོ་སོ་ལ་ཡ་གཅིག་ག་ཚོད་ཚོད་ལྟ་གཏོང་ཐུབ་ན་འགྲིག་གི་ཡོད་རེད། དེ་མ་འོས་པ་གང་ཡོད་མ་རེད། རང་བྱེད་སྟངས་མ་འགྲིག་ནས་ང་ཚོ་དེ་ལྷག་པ་རེད། སྤྱོད་འཇུག་ནང་ལ་གསུངས་རེད་བ། སེམས་ཅན་རང་གི་དོན་དུ་དང་། ཐུབ་པ་གཞན་གྱི་དོན་དུ་སྟེ། འདི་གཉིས་གཉིས་ཀྱི་ཁྱད་པར་ལྟོས་ཟེར། མང་དུ་བཤད་པ་ཅི་ཞིག་དགོས་གསུངས་ད། རྗེ་ཆེན་པོ་ཞི་བ་ལྷ་གིས་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་མང་པོ་གསུངས་གསུངས། གཞན་གཅེས་འཛིན་ཡོད་དུས་གསུངས། ཐ་མ་མཐའ་སྡོམ་རྒྱག་དུས་སྒང་ལ་མང་དུ་བཤད་པ་ཅི་ཞིག་དགོས། ད་མང་པོ་བཤད་དགོས་ཡ་མི་འདུག་ཨ། བྱིས་པ་རང་གི་དོན་དུ་དང་། ཐུབ་པ་གཞན་གྱི་དོན་དུ་སྟེ། འདི་གཉིས་གཉིས་ཀྱི་ཁྱད་པར་ལྟོས་གསུངས་རེད། ཚིག་ནག་པོ་ཞིག་འདུག་བ། བྱིས་པ་སོ་སོ་སྐྱེ་བོ་དེ་རང་གཅེས་འཛིན་རྐྱང་རྐྱང་བྱས་ནས་ཁ་བརྡ་འདི་མ་གཏོགས་མི་འདུག་ལྷག་འདུག་བ་ཟེར། སངས་རྒྱས་བཅོམ་ལྡན་འདས་གཞན་གཅེས་འཛིན་བྱས་ནས་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཆགས་འདུག་བ་གསུངས་རེད། འདི་གཉིས་ཀྱི་ཁྱད་པར་ལྟོས་དང་ཟེར། ད་གདམ་ག་རྒྱབ་ཟེར། ད་གང་ད། ཁྱེད་རང་སངས་རྒྱས་ནང་བཞིན་བྱེད་ཀྱི་ཡིན་ན། རང་ཡག་པ་འདུག་གཞན་གཅེས་པར་འཛིན་ཟེར། ད་ལྟ་ནང་བཞིན་སོ་སོ་སྐྱེ་བོ་རང་རྐྱ་དེ། སོ་སོ་སྐྱེ་བོ་རང་རྐྱ་དེ། འཁོར་བ་ལ་རང་རྐྱ་འཁོར། ངན་སོང་ལ་རང་རྐྱ་འཁོར། སྡུག་བསྔལ་ནས་ཡང་བསྐྱར་སྐོར་ར་རྒྱག་གི་ཡིན་ན། ད་ལྟ་ནང་བཞིན་བྱས་བསྡད་ཤོག་ཟེར་ད། སེམས་ཅན་རང་གི་དོན་དུ་རྐྱང་རྐྱང་བསམ་བཏང་ནས་ཁ་བརྡ་འདིར་ཆགས་པ་རེད་བ། སངས་རྒྱས་གཞན་གྱི་དོན་རྐྱང་རྐྱང་བསམ་བཏང་ནས་སངས་རྒྱས་པ་རེད་ཟེར། འདི་གཉིས་གཉིས་ཀྱི་ཁྱད་པར་དེ་སྡོམ་འདི་རྒྱབ་ཤོག་གསུང་གི་རེད་ད། གདམ་ག་དེ་བྱས་གསུང་གི་རེད། འོ་དེ་འདྲ་བྱེད་དུས་སྤྱོད་འཇུག་གི་གསུང་བ་ནང་བཞིན་རང་གཅེས་འཛིན་ལ་སྐྱོན་སྒོ་དུ་མ་ནས་སངས་ཟེར་ཏེ་རང་ཉིད་རང་ཉིད་ལ་སྐྱོན་བཏགས་ཤོག་ཏུ་གསུང་གི་ཡོད་མ་རེད། རང་གི་བློ་བྱེ་བྲག་པ་རང་གཅེས་འཛིན་ཟེར་མཁན། འོ། བདག་འཛིན་དང་གཅེས་འཛིན་ཟེར་མཁན་གྱི་ཉོན་མོངས་གཉིས་ཡོད་རེད། གང་ཟག་གི་བདག་ཏུ་འཛིན་པ་ཟེར་དེ་ཁ་སང་སྟོང་པ་ཉིད་སྒོམ་དགོས་ཡ་དེ་རེད། སྟོང་པ་ཉིད་དེ་གི་བདག་འཛིན་ལ་གཉེན་པོ་བསྟེན་དགོས་རེད། བྱང་ཆུབ་སེམས་དེ་གི་གཅེས་འཛིན་ལ་གཉེན་པོ་བསྟེན་དགོས་རེད། བདག་འཛིན་དང་གཅེས་འཛིན་གཉིས་ཀས་ཨ་ནི་ང་ཚོ་འཁོར་བ་འཁོར་བཅུག་གི་རེད། སྡུག་བསྔལ་མྱོང་བཅུག་གི་རེད་བ། དེ་རིང་ཡིན་ཙང་ད་སྐྱོན་བཏགས་ས་དེ་ག་རེ་རེད། རང་གཅེས་འཛིན་དང་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་གཉིས་དེ་རེད། རང་གཅེས་འཛིན་ཟེར་ཡ་དེ་ཉོན་མོངས་ཅིག་རེད། བློ་བྱེ་བྲག་པ་ཅིག་རེད། སོ་སོ་མ་རེད། སོ་སོ་གི་རྒྱུད་ལ་རང་གཅེས་འཛིན་བྱས་དེ་གི་བསམ་བློ་སྡུག་ཅག་བཏང་སྟངས་ཀྱི་སྐྱོན་བརྗོད་བྱེད་ཀྱི་རེད། དེ་སྐྱོན་བཏགས་ཀྱི་རེད་གསུངས་རེད། རང་གཅེས་འཛིན་གྱི་རྒྱུ་སྐྱོན་སྒོ་དུ་མ་ནས་སངས་པ་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་གི་རེད་ད། ཐུབ་པས་ཉོན་མོངས་དགྲར་བཟུང་ཞིང་། ཉོན་མོངས་དང་བྲལ་གང་ཟག་མེད་ཟེར། ང་རང་ཚོ་གི་མི་ལ་ཡ་སྐྱོན་བཏགས་སྟངས་དེ་གང་ཟག་གི་སེམས་ཅན་ལ་སྐྱོན་བཏགས་བཞག་པ་རེད་བ། སེམས་ཅན་གྱི་རྒྱུད་ཀྱི་ཉོན་མོངས་ལ་སྐྱོན་མ་བཏགས་པ་བྱས། སེམས་ཅན་ཉོན་མོངས་དང་ལྡན་པའི་སེམས་ཅན་ལ་སྐྱོན་བརྗོད་བྱས་བཞག་རེད། དེ་ནོར་བསྡད་ཡོད་རེད། སེམས་ཅན་གྱི་རྒྱུད་ཀྱི་ཉོན་མོངས་ལ་སྐྱོན་བཏགས་ཀྱི་རེད་ཟེར། ཐུབ་པས་ཉོན་མོངས་དགྲར་གཟིགས་ཤིང་། སེམས་ཅན་གཞན་གྱི་ཉོན་མོངས་ཡིན་ན་ཡང་དགྲ་ནང་བཞིན་ལྟ། སྡུག་ཅག་ཡིན་པ་ལྟ་དགོས་རེད། ཉོན་མོངས་དང་བྲལ་བའི་གང་ཟག་ལ་སྐྱོན་བཏགས་རྒྱུ་ཡོད་མ་རེད་གསུངས། གང་ཟག་དེ་སོ་སོ་ཁ་སང་ཞུས་ཡིན་པ་བེད་སྤྱོད་ཡག་པོ་བཏང་། དགྲ་ཡིན་ན་ཡང་སོ་སོ་ལ་ཕན་ཐོགས་མཁན་ཆགས་ཡོད་རེད། གོ་སྐབས་སྤྲད་མཁན་ཆགས་ཡོད་རེད། བཟོད་པ་སྒོམ་ཡག་གི་གོ་སྐབས་སྤྲད་དགོས་རེད། དཔེ་དགྲ་ཟེར་མཁན་དེ་བཀའ་དྲིན་ཆེ་ཤོས་ཆགས་ཀྱི་རེད། ཐེག་པ་ཆེན་པོ་ཆོས་སྒྲུབ་མཁན་གང་ཟག་ལ་ལྟོས་ཏེ། ཐུབ་པ་ཉོན་མོངས་དགྲ་ཟེར་གྱི་ཁོས་ཁྱོད་ཀྱི་ཉོན་མོངས་ལ་དགྲ་ལྟ་དགོས་རེད། ཁོང་ཁྲོ་ཞེ་སྡང་འདོད་ཆགས་ཞེ་སྡང་རང་གཅེས་འཛིན་ག་འདྲ་བྱས་ནས་སྐྱོན་ལྟ་གི། དེ་ནང་བཞིན་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་སངས་ཟེར་ཏེ། རང་གི་རྒྱུད་ཀྱི་ཉོན་མོངས་པ་ནང་ནས་གཙོ་ཆེ་ཤོས་ད་ལྟ་ག་རེ་རང་གཅེས་འཛིན་དེ་རེད། འོ་དེ་ལ་སྐྱོན་ལྟ་གི་རེད་གསུངས་རེད། རང་གཅེས་འཛིན་ད་གིན་སངས་ཏེ་སྐྱོན་སྒོ་དུ་མ་ནས་སངས་ཚུལ་དེ་རང་གི་གཅེས་འཛིན་གྱི་བློ་ཅིག་ཡོད་རེད། དེ་ལས་སྐྱོན་དེ་སྣ་མིན་སྣ་ཚོགས་ལ་ལྟ་དགོས་རེད་ཟེར། ད་ད་གིན་ཞུས་པ་ནང་བཞིན་རེད། ཀོ་ཅི་ནི་ཆུང་ས་ནི་མི་ཚང་གཅིག་གི་ཉི་མ་གཅིག་གི་འཚོ་བའི་ནང་གི་སྡུག་བསྔལ་སྤྲད་མཁན་ཡིན་ན་འདྲ། ཁྱིམ་ཚང་གཅིག་ནང་ཡིན་ན་འདྲ། གྲོང་སྡེ་གཅིག་གི་ནང་ཡིན་ན་འདྲ། འཇིག་རྟེན་འཁོར་བ་ནང་ལ་ཡིན་ན་འདྲ། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་ལྟོས་ཏེ་ཡིན་ན་འདྲ། རང་གཅེས་འཛིན་ཟེར་མཁན་དེ་རྣམ་པ་ཐམས་ཅད་ནི་སོ་སོ་ལ་སྤོང་བ་བྱས་ཏེ་ཡོད་རེད། འོ་ད་གིན་ངས་ཞུས་བསྡད་པ་དེ་རེད། དེ་འདྲའི་ང་ཚོ་དགོངས་དགོས་རེད། ད་དེ་ག་དུས་ཡིན་ན། དེ་བསམ་བློ་དེ་ང་ཚོ་སྤྱི་ཚོགས་ནང་ལ་ཡོད་རྒྱུ་ཡོད་རེད་དེ། གསལ་པོ་བྱས་ནས་ར་མ་འཕྲོད་ན། ཨེ་ནི་རང་གཅེས་འཛིན་དེ་སྐྱོན་མཐོང་ཐུབ་ཀྱི་མ་རེད་བ། ཅིའི་ཕྱིར་ན་ང་ཚོ་བྱང་ཆུབ་ཀྱི་སེམས་སྒོམ་ན་ཡང་རང་གཅེས་འཛིན་དབང་གིས་སྒོམ་ཤོར་འགྲོ་ཡི་ཉེན་ཁ་ཡོད་རེད་དོ། རང་གཅེས་འཛིན་དབང་གིས་བྱང་ཆུབ་ཀྱི་སེམས་འདྲ་ཅིག་སྒོམ་ཡག་གི་ཀུན་སློང་ཁེལ་སོང་ན་བྱང་ཆུབ་ཀྱི་སེམས་དེ་ཡང་རྦད་དེ་ཁོ་རང་སྤོ་ཅོག་ལོག་བཞག་པ་རེད་བ། ཡང་ཆོས་ཐེག་པ་ཆེན་པོ་བྱེད་པའི་ཁུལ་འདྲ་ཅིག་བྱས། ལག་ལེན་རང་འགྲོ་དུས་རང་གཅེས་འཛིན་དབང་དུ་འགྲོ་དེ་ཉེན་ཁ་ཡོད་རེད། དེ་ཡིན་ཙང་རང་གཅེས་འཛིན་དེ་ལ་སྐྱོན་སྒོ་རྣམ་པ་ཐམས་ཅད་བལྟ་དགོས་རེད་གསུངས་པ་དེ་རེད། ད་བདག་གཞན་མཉམ་བརྗེ་གི་བྱང་ཆུབ་ཀྱི་སེམས་བསྐྱེད་ཟེར་ཡ་དེ་གི་བློ་སྦྱོང་སྟངས་ཀྱི་རིམ་པ་དེ། ཁ་སང་ནང་བཞིན་སེམས་ཅན་དེ་ཚོ་དྲིན་ཆེན་པོ་ཡིན་པ་མ་ཡིན་པ་ད་དེ་འདྲའི་སྐད་ཆ་མེད་པ་བྱས། གཞན་གཅེས་འཛིན་ལ་ཡོན་ཏན་སྒོ་དུ་མ་ནས་བལྟ་བ་ལ་རེད། ད་གཞན་གཅེས་འཛིན་ལྟ་ཐུབ་ན་ཨ་ནི་ཡོན་ཏན་དཔག་ཏུ་མེད་པ་ཡོད་ཕར་ཁ་ལྡོག་ནས། རང་གི་ལས་གཞན་པའི་སེམས་ཅན་གཅིག་ལ་ཕན་ཐོགས་བསམ་བཏང་ཐུབ་ན་ཡང་ཡོན་ཏན་རེད། དཔེར་ན་ཨ་མ་གཅིག་གིས་སྤུ་གུ་གསོ་དུས་སྒང་ལ་ཡ། གཞན་གཅེས་འཛིན་ལ་ཡོན་ཏན་བལྟས་ནས་སྤུ་གུ་གསོ་བཞག་པ་ཡིན་ན་ཁྱོད་རང་ཐེག་པ་ཆེན་པོའི་ཆོས་ཆགས་འགྲོ་རེད་བ། ཨ་མ་དེ་གིས་སྤུ་གུ་འདི་ལ་ཡང་བྱམས་པོ་བྱེད་ཀྱི་རེད་དེ། ཡང་མ་གཞུག་མ་ང་ལ་ཡང་ཕན་ཐོགས་ཀྱི་རེད་བསམ་རེ་བ་འདྲ་ཅིག་བརྒྱབ་ནས་གསོ་བསྡད་པ་ཡིན་ན་སྐྱོན་རེད། ཨ་མས་སྤུ་གུ་ལ་རེ་བ་རྒྱག་རྒྱུ་ཡོད་མ་རེད། སྤུ་གུ་ག་རེ་བྱེད་འོང་ཁྱོད་ནི་འདྲ་མི་འདྲ་ཡོད་རེད། ཁྱོད་ནི་བསམ་བཏང་རྒྱུ་ཡོད་མ་རེད། གལ་སྲིད་ཁྱེད་རང་སྤུ་གུ་འདི་ལ་རེ་བ་ཅིག་བརྒྱབ་ནས་གསོ་སྐྱོང་བྱས་བསྡད་པ་ཡིན་ན། སྤུ་གུ་ཡག་བྱས་ན་ནི་ཡག་རེད། སྡུག་པ་བྱས་ན་ཁྱེད་རང་བློ་ཕམ་ཞེ་པོ་བྱེད་བཅུག་གི་རེད་བ། རེ་བ་རྒྱབ་རྒྱབ་རྒྱབ་གསོས་གསོས་ཨ་ནི་ཁ་ལ་མི་ཉན། དྲིན་ལན་ལོག་འཇལ་བྱས། སྤོ་ཅོ་ལོག་སོང་ན་བློ་ཕམ་ཞེ་པོ་འབྱུང་གི་རེད་བ། གྱོང་རེད་འདུག་བ། ཆོས་ཡི་རེད་མ་སོང་བ། རེ་བ་ཡང་འགྲུབ་མ་སོང་བ། ཨ་མས་སྤུ་གུ་དང་པོ་གསོ་དུས་ནས་ཁོ་སེམས་ཅན་ཡིན་པའི་རྒྱུ་མཚན་བྱས། ཁོ་བརྩེ་བའི་བདག་ཉིད་ཡིན་པའི་རྒྱུ་མཚན་བྱས། གཞན་ཡིན་པའི་རྒྱུ་མཚན་བྱས། ངས་ཁོ་གསོ་སྐྱོང་བྱས་པ་དེ་ཐེག་པ་ཆེན་པོའི་ཆོས་རང་ཡིན་བསམ་བཏང་ནས། ངས་ད་ལྟ་ཕར་བརྩེ་བ་སྤྲད་གཡོག་སྦྱང་བྱས་རང་ཡལ་བར་དོར་ནས་གཞན་གཅེས་པར་འཛིན་པའི་བློ་དེ་ག་འགྲོ་ཐུབ་ན། སུ་ཕན་ཐོགས་ན་འདྲ་མ་ཐོགས་ན་འདྲ་མ་ཐོགས་ན་མ་ཐོགས། ཆེན་པོ་ཆགས་ཏེ་ང་ལ་དགྲ་ལྟ་མཁན་བྱས་ན་དེ་ཡིས་ཀྱང་འགྲིག་བསམ་དགོས་རེད་པ། ངས་ང་རང་ལས་འགན་ཡིན། སོ་སོ་བརྩེ་བ་སྤྲད་ག་རག་གི་ཡོད་རེད། གཞན་ལ་ཕན་ཐོགས་སྒྲུབ་ཡག་གི་གོ་སྐབས་རག་པ་རེད། སོ་སོ་བརྩེ་བ་སྤྲད་ས་གི་བུ་ཟེར་མཁན་དེ་ལ་བརྩེ་བ་ལྷད་མེད་ཡོད་རེད། བརྩེ་བ་ལྷད་མེད་དེ་ད་དུང་ལྷད་མེད་པ་བཟོ་དགོས་རེད། རེད་བ། བརྩེ་བ་ལྷད་མེད་ཡོད་རེད་དེ་རེ་བ་འདྲ་རྒྱག་ཁ་བྱས་ན་ཕྱེད་ཀ་ཙམ་སྐྱོན་ཆགས་ཚར་ཡ། འོ་དེ་བྱས་ནས་ཨ་ནི། ཁོ་ཐེག་པ་ཆེན་པོའི་ཆོས་དང་འབྲེལ་བའི་སྒོ་ནས་བསམ་བློ་བཏང་ཡལ་བར་དོར་ནས་རང་ཡལ་བར་དོར་གཞན་གཅེས་པར་འཛིན་པའི་སྒོ་ནས་སྤུ་གུ་གསོ་སྐྱོང་བྱས་བཞག་པ་ཡོད་ན། ཨ་ནི་གཞུག་གུ་སྤུ་གུ་དེ་གི་སྤོ་ཅོ་ལོག་ཚུར་ནས་སེམས་ཕམ་ཅི་ཡང་ཡོད་མ་རེད། བློ་ཕམ་ཡོད་མ་རེད། ང་རང་ངོས་ནས་ཐེག་པ་ཆེན་པོའི་ཆོས་བྱས་སློབ་སྦྱོང་ཡག་པོ་བྱས་ཕན་ཐོགས་ཡོད། རླབས་ཆེན་གྱི་བྱ་བ་བྱས་ཡོད། ཨ་ནི་དགེ་བ་བསགས་ཡོད། ད་དེ་རིང་ཁྱོད་ད་དུང་བཟོད་པ་སྒོམ་ནས་ད་ལྟ་དེ་སློབ་སྦྱོང་ནང་ལ་འདུག་ཨ། གང་རེ་བ་ཆེ་བ་གང་ཞིག་གིས་ཤིན་ཏུ་མི་རིགས་གནོད་བྱས་ནའང་ཟེར་གི་འདུག་ཨ། ད་ང་ཚོ་རེ་བ་ཆེ་བ་དེ་རེད་བ། ཨ་མ་འདྲ་ཡིན་ན་སྤུ་གུ་དེ་ཚོ་གཡོག་རྐྱང་བྱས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 ་རེ་བ་ཆེ་ས་དེ་རེད་བ། ཁོ་ཞེ་པོ་ཅིག་ཁོ་གི་ཆེད་དུ་ལ་བྱས་ཡོད་རེད། ཤིན་ཏུ་མི་རིགས་གནོད་བྱས་ནའང་ཟེར། ཕ་དེ་གི་ཟེར་གྱི་སྤུ་གུ་དེར་གསོ་སྐྱོང་བྱས་ཡག་པོ་བྱས་ན་ཡང་ད་དུང་ཚུར་སྤོ་ཅོག་ལོག་ནས། ཤིན་ཏུ་མི་རུང་བ་དེ་ཚུར་ཁ་ལ་མ་ཉན་པ་ཙམ་དུ་མ་ཟད་རྫོགས་རྡུང་ཁ་གཏད་བཅག་གྱོད་རྒྱག་དཔལ་འབྱོར་འཕྲོག་སོང་ན་ད་དེ་ཤིན་ཏུ་མི་རུང་བ་ཅིག་རེད་བ། ད་རེ་བ་ཆེ་བའི་གང་ཟག་ཅིག་གིས་ཤིན་ཏུ་མི་རིགས་པའི་གནོད་ཅིག་བྱས་པ་རེད་བ། རེ་བ་ཆེ་བ་གང་ཞིག་ཤིན་ཏུ་མི་རིགས་གནོད་བྱས་ནའང་། ད་ད་དུང་དེ་ལ་ཡ་སོ་སོ་གི་ལུས་ལོངས་སྤྱོད་ཐམས་ཅད་ད་དུང་དེ་ལ་ཕར་དགེ་བའི་བཤེས་གཉེན་ནང་བཞིན་ལྟ་ཐུབ་དགོས་ཀྱི་རེད་ཟེར། ད་དེ་ཐེག་པ་ཆེན་པོའི་ཆོས་ཚད་མཐོན་པོ་མཐོན་པོ་རེད་བ་ད། རེ་བ་ཆེ་བ་གང་ཞིག་ཤིན་ཏུ་མི་རིགས་གནོད་བྱས་ནའང་། ཨ་ནི་སོ་སོ་གི་བླ་མ་དགེ་བའི་བཤེས་གཉེན་ནང་བཞིན་བལྟས་ནས་དེ་ལ་ཕན་བདེ་སྒྲུབ་པར་ཤོག་གསུངས་ནས་སྨོན་ལམ་བྱོན་པ་རེད། ལག་ལེན་དེ་འདྲ་ཅིག་དགོས་ཀྱི་ཡོད་རེད་ད་ང་ཚོ་ལ། ད་དེ་བྱང་ཆུབ་སེམས་ཚད་མཐོན་པོ་གི་ཨ་ནི་ཉམས་ལེན་ཅིག་ཆགས་ཀྱི་རེད། དེ་ཡིན་ཙང་དེ་སོ་སོ་ཐ་ན་གཅེས་པ་བསྐྱང་དགོས་ས་གི་སྤུ་གུ་ཅིག་ཡིན་ན་ཡང་ཆོས་ཉམས་ལེན་དང་འབྲེལ་བའི་སྒོ་ནས་རང་ཡལ་བར་དོར་གཞན་གཅེས་པར་འཛིན་པའི་སྒོ་ནས་གསོ་སྐྱོང་བྱེད་ཐུབ་ན་ཨ་ནི་རླབས་ཆེན་ཞེ་པོ་ཆགས་འགྲོ་གི་རེད། བྱང་ཆུབ་སེམས་དང་འབྲེལ་བའི་ཉམས་ལེན་དངོས་གནས་ཆགས་དགོས་རེད། འོ་དེ་རེད། དེ་འདྲ་ཡིན་ཙང་ང་ཚོ་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། ད་དཔེར་ན་ད་གིན་ཨ་མ་འདི་གི་སྤུ་གུ་དེ་ལ་རེ་བ་བརྒྱབ་ནས་གསོད་བཞག་པ་དེ་རང་གཅེས་འཛིན་དབང་གིས་གསོད་པ་རེད་བ། ད་སོ་སོ་སྤུ་གུ་ལ་ཡག་པོ་བྱས་བསྡད་པ་དེ་རང་གཅེས་འཛིན་དབང་གིས་བྱས་ཡོད་ན། ང་ལ་ཕན་ཐོགས་ཀྱི་རེད། ང་ལ་གཡོག་ཡོང་གི་རེད། ང་རང་གཅེས་གཅེས་བྱེད་ཀྱི་རེད་བསམ། རང་གཅེས་འཛིན་དབང་གིས་བྱས་པ་རེད་དེ་སྐྱོན་ག་རེ་ཡོང་གི་འདུག་དེ་ལ། ཡང་གཞུག་མ་སྤུ་གུ་འདི་བསམ་པ་ནང་བཞིན་ཅིག་མ་བྱས་ན་ནི་སོ་སོར་སྡུག་བསྔལ་སྤྲད་ཡོང་འདུག་བ་ཡང་། རང་གཅེས་འཛིན་གྱི་སྡུག་བསྔལ་མགོ་ལ་རྒྱག་ཡོང་གི་འདུག་བ། དང་པོ་གཉིས་རང་ཡལ་བར་དོར་ནས་གཞན་གཅེས་པར་བཟུང་ནས་སྤུ་གུ་འདི་ལ་ཆེད་དུ་རང་མ་གཏོགས་ཁོ་ཚུར་ཕན་མ་ཐོགས་ན་མ་གཏོགས་ག་རེ་བྱས་ནས་ཅི་དགྲ་ལྟ་ན་ལྟ་ག་རེ་བྱས་ན་བྱས། ངས་སོ་སོའི་ངོས་ནས་ད་བརྩེ་བ་ལྷད་མེད་པ་བྱས་ཡོད་ན། མཐའ་མ་གལ་སྲིད་དེ་འདྲའི་སྡུག་ཅག་བྱས་པ་ཡིན་ནའི་སོ་སོར་བློ་འགྱོད་ཡོད་མ་རེད་བ། སྡུག་བསྔལ་མེད་པ་ར་ཁོ། དེ་སྡུག་བསྔལ་ནས་གཡུག་མ་ཐུབ་པ་དེ་ག་རེ་བྱས་རེད། རང་ཡལ་བར་དོར་ཐུབ་པ་དེ་ག་རེད་དེ། བྱས་ཙང་ང་ཚོ་ནང་རྒྱུད་དེ་འདྲ་ཆགས་བསྡད་ཡོད་རེད། རང་གཅེས་འཛིན་ཟེར་མཁན་དེ་གི་བློ་ག་ཚོད་ཤུགས་ཆེ་བ་དེ་གིས་སོ་སོ་གི་བདེ་སྐྱིད་དེ་སྒྲུབ་མ་ཤེས་པ་བྱས། སོ་སོ་བདེ་སྐྱིད་སྐབས་ཀྱི་མི་ལག་པ་ལ་ཕར་བཞག་བཞག་ཡོད་རེད། རང་གཅེས་པར་འཛིན་པའི་བློ་དེ་ཕར་དོར་ནས་གཞན་གཅེས་པར་འཛིན་པའི་བློ་དེ་ཡོད་ན། སོ་སོ་གི་བདེ་སྐྱིད་སོ་སོ་ལག་པ་ལ་ཡོད་རེད་ད། སོ་སོའི་བདེ་སྐྱིད་སོ་སོ་ལག་པ་རང་ནས་སླེབས་རེད་ད་དེ་དུས། དེ་མ་གཏོགས་པ་ང་རང་ཚོ་ད་ལྟ་གི་ཕན་ཆད་རང་གཅེས་འཛིན་དབང་གིས་བདེ་སྐྱིད་སྒྲུབ་བསྡད་པ་ཚང་མ་ལོ་སོ་སོ་གི་བདེ་སྐྱིད་དེ་མི་ལག་པ་ནས་ཕར་བཞག་བཞག་ཡོད་རེད། སོ་སོ་ནང་ལ་བདེ་སྐྱིད་ཀྱི་དབང་ཆ་ཅི་ཡང་ཟིན་ཐུབ་ཡོད་མ་རེད། མ་རེད་བ། ད་རང་གཅེས་འཛིན་དབང་གིས་ང་ལ་གཅེས་པར་འཛིན་པ་ཡིན་ཙང་ང་ལ་བསྟོད་ར་དགོས་ཀྱི་རེད་བ་ད། ད་བསྟོད་ར་བཏང་དུས་མི་གཞན་དག་ལག་པ་ཡོད་རེད་བ་མ་གཏོགས། ང་ལ་བསྟོད་ར་བཏང་ང་དགའ་དགོས་ཀྱི་རེད། ང་གཅེས་དགོས་ཀྱི་རེད། ང་བསྟོད་ར་སུས་བཏང་གི། གཞན་གྱིས་བཏང་དགོས་རེད་བ། ད་ང་བསམ་པ་ནང་བཞིན་བསྟོད་ར་བཏང་རོགས་བྱེད་ཀྱི་མ་རེད་བ་མ་སོ། ག་རེ་བྱས་བཏང་གི་རེད། བསྟོད་ར་བཏང་གི་མེད་ཡོད་དེ་ང་བདེ་སྐྱིད་མི་གཞན་དག་ལག་པ་ལ་ཕར་ལྷག་སོང་བ། ད་རང་གཅེས་འཛིན་ཡོད་པ་ཡིན་ན་སོ་སོ་གི་འདོད་དོན་ཐམས་ཅད་ཚུར་ལྷོད་ཀྱི་འགྲོ་དགོས་རེད་ད། ཚོང་ཡིན་ན་ཡང་ང་གཅིག་པུ་ལ་ཚོང་ཕོག་དགོས་རེད་བ། རང་གཅེས་འཛིན་ཤུགས་ཆེ་བ་དེ་ལ་ང་ཚོང་ཕོག་ཡིན་དེ་ཚོ་མ་ཕོག་ན་དྲན་ཏེ། དེ་འདྲའི་སེམས་སྡུག་ཅག་ཡིན་མཁན་ཅིག་ན། ད་ཁྱོད་ཀྱི་བདེ་སྐྱིད་དེ་ཡང་མི་གཞན་དག་ལག་པ་ལ་བཅུག་ཚར་ཡོད། ཁྱོད་རང་དཔལ་འབྱོར་སྒོ་ནས་བདེ་སྐྱིད་དེ་ཁྱེད་རང་སྒྲུབ་མ་ཤེས་རེད་ད། དཔལ་འབྱོར་ཨོ་ཙི་ཡོད་ན་ཡང་ད་རེད་བ། ད་དེ་ནས་ཡང་ཁྱེད་ཀྱི་རང་གཅེས་འཛིན་ཤུགས་ཆེན་པོ་ཡོད། ཆོག་མི་ཤེས་པའི་བློ་བཟང་མང་པོ་ཡོད་ན། སོ་སོ་དཔལ་འབྱོར་གྱི་བདེ་སྐྱིད་དེ་སོ་སོ་དཔལ་འབྱོར་གྱི་སོ་སོར་སྒྲུབ་མ་རེད། ཡང་སོ་སོ་གི་བདེ་སྐྱིད་དེ་མི་གཞན་དག་མགོ་ནས་ཚུར་ལག་པ་ལ་ཕར་བཅུག་ཚར་བ་རེད་ཟེར། ད་སོ་སོ་ལ་སེམས་བདེ་སྐྱིད་དགོས་ན་ག་རེ་དགོས་ན་གཞན་རྐྱང་རྐྱང་གིས་སོ་སོ་ལ་ཚིག་བྱེད་དགོས་ཡ་ཅིག་དེ་སྒུག་བསྡད་པ་རེད། དེ་ཡོང་ཡ་ཡོད་མ་རེད། དེ་ནས་སེམས་ཕུ་སུ་དོག་པོ་དེ་ཆགས་འོང་ནས་ཕྲག་དོག་སླེབས་འོང་རེད། འགྲན་སེམས་སླེབས་འོང་རེད། ད་སྡུག་བསྔལ་ནང་ལྷུང་ཚར་སོང་བ། རང་གཅེས་འཛིན་གྱི། རང་ཡལ་བར་དོར་བའི་བློ་དེ་ཡག་པོ་ཅིག་ཡོད་ན། གཞན་ཐམས་ཅད་ལ་གཅེས་པར་འཛིན་པའི་བློ་ཅིག་ཡོད་ན། བདེ་སྐྱིད་སོ་སོའི་ལག་པ་ན་ཡོད་རེད་ད། ག་གེ་དགོས་མ་རེད། ཁོ་ལ་དཔལ་འབྱོར་དགོས་ཀྱི་མ་རེད། གཞན་དཔལ་འབྱོར་ཡོད་ན་སོ་སོར་བདེ་སྐྱིད་རེད་ད། ད་དེ་སེམས་ཅན་གཞན་ལ་ཡ་ཕྱུག་པོ་ཆགས་ན་ཡི་རང་སྒོམ་ཐུབ་དགོས་རེད། དཔེ་ཡག་པོ་རེད། ད་དུང་དེ་ལས་ཡག་པ་ཡོད་ད་བསམ་ནས་ཕན་བདེ་ནམ་མཁའ་གང་ཤོག་བསམ། སེམས་ཅན་དེ་བདེ་པོ་བྱུང་ན་ང་དེ་ཡིན་བསམ་དེ་ན་སོ་སོ་བདེ་སྐྱིད་རེད་བ་ད། འཛམ་བུ་གླིང་ཕྱུག་པོ་སུ་ལ་མིན་ན་ཡང་དེ་གི་དབང་གིས་སོ་སོར་བདེ་སྐྱིད་ཆགས་དགོས་རེད། མི་གཞན་དག་ཅིག་སྐད་གྲགས་འགྲོ་ནས་སོ་སོར་བདེ་སྐྱིད་ཆགས་དགོས་རེད། ཁོ་ལ་སྐད་གྲགས་ཡོང་རོགས་བྱས་ན་ད་འགྲིག་ཤག་བསམ་ན། དཔེ་ཡག་པོ་རེད་བསམ་ཡི་རང་སྒོམ་ན་བདེ་སྐྱིད་རེད། སེམས་ལྷོད་ལྷོད་བྱེད་རེད་བ། གཞན་གྱི་སྐད་གྲགས་དེ་གིས་སོ་སོ་ལ་བདེ་སྐྱིད་བཟོས་སོང་ཨ། གཞན་ལ་དཔལ་འབྱོར་དེ་གིས་སོ་སོ་ལ་བདེ་སྐྱིད་ཆགས་སོང་ཨ། གཞན་ལ་ཡ་སྐྱིད་པོ་བྱུང་ན་སོ་སོ་བདེ་སྐྱིད་ཆགས་སོང་ཨ། འོ་ད་དེ་འདྲ་བྱེད་དུས་སྒང་ལ་གཞན་ལ་གཅེས་པར་འཛིན་པའི་བློ་དེ་ཡོད་ན། ཨ་ནི་རང་གི་བདེ་སྐྱིད་དེ་རང་གིས་སྒྲུབ་ཤེས་དགོས་རེད་ལ། གཞན་གྱི་ཕུན་སུམ་ཚོགས་པ་གང་གང་སོ་སོ་བདེ་སྐྱིད་ཀྱི་ཆ་རྐྱེན་ལ་ཚུར་ཏག་ཏག་སྤུངས་འགྲོ་གི་རེད། ད་རང་གཅེས་པར་འཛིན་པའི་བློ་དེ་ཡོད་ཕྱིན་ཆད་ལ་ད་བྱས་ཙང་ཟེར་ཡིན་པ་ནི་སོ་སོ་གི་བདེ་སྐྱིད་དེ་མི་ལག་པ་ནས་ཕར་ཡོད་རེད། སྒུག་དེ་ག་རེད། ད་སྒུག་དེ་དགོས་ར། ཨ་ནི་བསྟོད་ར་འདྲ་ཨ་ཐང་ལྟ་དགོས་རེད་བ། ད་དེ་སྐྱེས་པའི་ལྕགས་སེར་པོ་ཞིབ་ཞིབ་ཆགས་ཚར་དེ་དེ་གི་གོ་ལྡོག་ཕྱོགས་དེ་སླེབས་འོང་རེད། ད་ལྡོག་ཕྱོགས་རྐྱང་རྐྱང་སླེབས་འོང་རེད་ཁོ་ལ། ཨ་ནི་བསྟོད་ར་བཏང་རོགས་མ་བྱས་པ་བྱས་སྨད་ར་བཏང་འོང་རེད་བ་ད། རེད་བ། ད་ག་རེ་བྱས་ནས་རང་གཅེས་འཛིན་ཤུགས་ཆེན་པོ་ཡོད་ན་མི་གི་མཐོང་སྣང་མ་བདེ་བ་ཆགས་ཀྱི་རེད། ད་མི་དེ་ལ་ཡོད་མ་རེད་ཟེར་མཁན་གཞན་དག་ཕར་ཞོག་སོ་སོ་གི་སྤུ་གུ་ཡིན་ན་སོ་སོ་སྤུན་ཀྱག་ཡིན་ན་ཡང་འདི་སྨད་ར་བཏང་འོང་དང་། ང་ཚོ་ཨ་ཅག་དེ་དག་ག་རང་ཤེད་ཆེ་ཆེ་ཟེར་ནས་ལབ་འོང་རེད་ད། ཨ་ནི་ཕ་མ་གིས་ཚོད་ལྟ་བཏང་འོང་ར། ངའི་སྤུ་གུ་དེ་རང་ཤེད་ཆེ་དྲགས་ནས་ད་དེ་ཁྱོད་ཡོང་ས་མ་རེད་བསམ་དགོས་ར། དེ་བྱས་དུས་སོ་སོར་ད་དགོས་ཡག་གི་བདེ་སྐྱིད་དེ་གཞན་དག་ཕར་བཞག་ནས་སོ་སོ་སྤུན་ཀྱག་གི་ལ་སྒྲུབ་ཐུབ་ཀྱི་མ་རེད། ཡོང་ཡ་ཡོད་མ་རེད་ཁོ་རང་། རང་གཅེས་འཛིན་ཤུགས་ཆེན་པོ་བྱས། ཕྲག་དོག་འགྲན་སེམས་མང་པོ་བྱས་བསྡད་པ་ཡིན་ཙང་བདེ་སྐྱིད་གཞན་གྱི་ལག་པ་ནས་ཕར་བཅུག་གཞན་གྱིས་སྤྲད་རོགས་མ་བྱས་བྱས་ནས་སོ་སོ་དེ་ལ་ཕྲག་དོག་དང་འགྲན་སེམས་དང་ད་རྦད་དེ་ཁོ་རང་། འོ་དེ་རིགས་ཀྱི་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ནང་མར་ཟག་འགྲོ་གི་རེད་གསུང་གི་རེད། ད་བྱང་ཆུབ་ཀྱི་སེམས་སྒོམ་ཟེར་དེ་ ཁ་སང་ནས་ཞུས་ཡིན་པ། བྱང་ཆུབ་སེམས་དཔའི་ཅིག་སོ་སོ་བདེ་སྐྱིད་སྒྲུབ་སྟངས་དེ་གའི་ཐབས་ལམ་ཡག་ཤོས་དེ་ཆགས་ཡོད་རེད་ད། རྣམ་དཔྱོད་དང་ལྡན་པའི་བདེ་སྐྱིད་སྒྲུབ་སྟངས་ཆགས་དགོས་རེད། བསམ་ཡ་དེ་གཞན་དོན་བསམ། བདེ་སྐྱིད་དེ་རང་ལ་ཐོབ་པ་རེད་བ། དེ་ཡག་པོ་རེད་འདུག་བ། བདེ་སྐྱིད་རྒྱ་ཆེན་པོ་ཡང་ཐོབ་པ་རེད་བ། ད་དེ་ཞེ་ས་མ་ཞུས་ན་མགོ་བདེ་པོ་ཞིག་རེད་འདུག་ཁོ། མགོ་གྲུང་ཤོས་འདྲ་དེ་མགོ་བདེ་ཤོས་འདྲ་དེ་བྱང་ཆུབ་སེམས་དཔའ་ཆགས་འདུག་བ། སོ་སོ་གི་བདེ་སྐྱིད་མཐར་ཐུག་པ་དེ་སྒྲུབ་སྟངས་དེ་དཔེ་སྙིང་རྗེ་པོ་ཞེ་པོ་ཅིག་འདུག་བ། ད་དེ་ཡང་ཆབ་སྲིད་འདྲ་པོ་ར་ཆགས་མ་སོང་ཡ། ཆབ་སྲིད་དང་དེ་འདྲ་པོ་འཁྲབ་དགོས་ཀྱི་འདུག་བ། ནང་ཆོས་འཁྲབ་ཟེར་ན་འདྲ་དེར་བྱེད་དགོས་ཀྱི་འདུག་བ། གཞན་ལ་ཕར་རྒྱ་ཆེན་པོ་འདྲ་ཅིག་བྱེད་ཀྱི་ཡིན་ལབ་ཁ་བྱེད་དགོས་ཀྱི་འདུག་བ། དེ་ག་རེ་ཟེར་ན་ཁོ་དངོས་པོའི་གནས་སྟངས་ཡིན་ས་རེད་བ། དངོས་ཡོད་གནས་ཚུལ་ཆགས་འདུག་བ། ཆོས་ཟེར་མཁན་དེ་དངོས་ཡོད་གནས་ཚུལ་ལ་ག་ཚད་ཕར་གཏུག་ཐུབ་ན། ཨ་ནི། ཆོས་ཟེར་མཁན་དེ་ཆགས་འགྲོ་གི་འདུག་བ། ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་དངོས་ཡོད་གནས་ཚུལ་རང་ཡིན་གསུང་དགོས་རེད། དངོས་པོ་གི་གནས་སྟངས་དེ་ག་ཚད་མགོ་ལ་ཐུག་ཐུབ་ན། བདེ་སྐྱིད་མང་བ། སྡུག་བསྔལ་ཉུང་བ་ཆགས་དགོས་རེད། སེམས་ནས་ཉོན་མོངས་དེ་ཚོ་མེད་པ་བཟོ་ཡ་ལ་དངོས་ཡོད་གནས་ཚུལ་ཤེས་དགོས་རེད་གསུང་གི་འདུག་བ། བརྟག་དཔྱད་བྱས་ནས། ད་ཚོ་གཞུག་མ་སྟོང་ཉིད་སྒོམ་པའི་སྐབས་ལ་ཡོང་གི་རེད། ཉོན་མོངས་པ་ཐམས་ཅད་མེད་པ་བཟོ་ཡ་དེ། ཆོས་རྣམས་ཀྱི་གནས་ལུགས་སྟོང་པ་ཉིད་དེ་རྟོགས་ནས་མེད་པ་བཟོ་དགོས་རེད་ལབ་རེད། ག་རེ་ཟེར་ན་ཆོས་ཁོ་རང་གི་གནས་སྟངས་ངོ་མ་དེ་ག་རེ་རེད། ཕར་དཔྱད་པ་བྱས་དཔྱད་པ་བྱས་དཔྱད་པ་བྱས། ཚན་རིག་ནང་བཞིན་པས། རང་ལུགས་གཙོ་མ་ཆེ་བ་བྱས་གནས་ལུགས་གཙོ་ཆེ་བ་བྱས་ན་ཨ་ནི་ཉོན་མོངས་གང་གི་ལྡོག་འགྲོ་ཡ་ཞིག་རེད་དོ། དེ་ཡིན་ཙང་བྱང་ཆུབ་སེམས་དགོས་ཡ་དེ་ཡ། ཀྱི་གནས་ལུགས་ངོ་མ། དངོས་པོ་ཁོ་རང་གི་གཤིས་ཀ་རེད་དེ་དོ། དཔེར་ན་ང་ཚོ་མི་འདྲ་ཅིག་ན་ད་གྲུབ་མཐའ་དབང་གིས་ཅིག་བཟོས་བཞག་པ་རེད་ཨ། དུད་འགྲོ་ཁ་གྲག་མི་ཤེས་མཁན་ཁོ་རང་ནི་ཕར་ཅིག་རྩེ་ག་འགྲོ་ན་ཡང་། ཨ་ནི་ཅིག་གཞན་ལ་ཕན་སེམས་ཅན་དེ་ངན་དེ་ལ་བདེ་སྐྱིད་མང་བ་རག་བསྡད་ཀྱི་འདུག་བ། དཔེར་ན་ང་རང་ཚོ་དེ་འདྲ་མི་འདུག་ཨེ། གཞན་ལ་གནོད་པ་ཆུང་བ་གི་སྲོག་ཆགས་དེ་ཚོ་གི་རྩྭ་ཟ་དེ་གི་རིགས་དེ་ལ་ཞི་བདེ་མང་བ་འདྲ་བརྗོད་རེད། ད་གཞན་ལ་གནོད་པ་བྱས་དེ་གི་བློ་དེ་ཚོ་ཁེ་སྤྱང་འདྲ་གི་སྦྲུལ་འདྲ་གི་སྲོག་བཅད་དེ་གི་འདི་རྐང་རེ་རེ་གཉིས་གཉིས་མ་གཏོགས་འགྲོ་ས་མ་གཏོགས་ཁོ་ཚོ། གཅན་གཟན་གཞན་ལ་གནོད་པ་བྱས་དེ་གི་འདི་ཡོད་ཆེ་ན་གཅིག་གཉིས་མ་གཏོགས་མི་འདུག་རྩྭ་ཟ་མཁན་དེ། གཞན་ལ་གནོད་པ་མི་བྱེད་མཁན་དེ་ལ་རོ་མང་བ་འཁོར་གི་འདུག་བ། དེ་ནི་ང་ཚོ་མི་འདྲ་ཅིག་ཡིན་ན་ཅིག་ལྟ་དང་། མི་ལ་སེམས་ཅན་དུད་འགྲོ་ལ་ཡག་པོ་བྱས་དེ་གི་མི་དེ་ལ་སེམས་ཅན་འཁོར་གི་འདུག་བ། དེ་ནི་མི་ལ་སྡུག་ཅག་བྱས་དེ་གི་མི་དེ་ལ་སེམས་ཅན་ཡིན་ན་འཁོར་གི་མ་རེད། མི་ཁོང་ཁྲོ་ལངས་དེ་གི་ཨ་ནི། སེམས་ཅན་དེ་ཚོ་གཡོག་དུས་སྒང་ལ་ཁྱོན་ནས་སེམས་ཅན་འཁོར་མ་རེད། ད་ལྟ་ང་ཚོ་སེམས་ཅན་གཡོག་མྱོང་མཁན་ཞེ་དྲག་ཡོད་ས་མ་རེད། འབྲོག་པ་ཡིན་ན་ཧ་གོ་གི་རེད། མི་ཁ་ཤས་པས་སེམས་ཅན་ལ་དཔེ་སེམས་གཏིང་ནས་བརྩེ་བ་ཡོད་འཇོག་གི་མི་དེ་ལ་སེམས་ཅན་ཚང་མ་འཁོར་གི་རེད། དེ་ཁྱད་མཚར་ཞེ་པོ་ཅིག་ཡོད་རེད། ཁོ་རང་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཁ་གྲག་མ་ཤེས་ནས་ཅིག་ཐུན་མོང་མ་ཡིན་པ་ཅིག་མཐོང་གི་ཡོད་ས་རེད། འོ་དེ་འདྲ་ཡོད་རེད། ད་དེ་ཡིན་ཙང་ཁོ་དུད་འགྲོ་ནང་ལ་ཡིན་ན་ཡང་ཁོ་བརྩེ་བ་སྤྲད་མཁན་དང་ཡག་པོ་བྱེད་མཁན་ལ་དགའ་བསྡད་མཁན་ཁོ་བསྡད་མཁན་ཅིག་དེ་གི་ཁོར་ཡུག་དེ་ཁོར་ཡུག་ཁོ་རང་སྐྱིད་པོ་ཆགས་བསྡད་པ་ཅིག་འོ་དེ་འདྲ་ཡིན་ཙང་ང་ཚོ་བྱང་ཆུབ་སེམས་སྒོམ་སྟངས་དེ་རིང་གི་དེ་དེ་རེད། རང་གཅེས་འཛིན་གྱི་སྐྱོན་ཀུན་དུ་མ་ནས་སངས་པ་ཟེར་ད་གིན་ཞུས་པ་ནང་བཞིན་གྱི་ག་དུས་ཡིན་ན་སྒོམ་དུ་དགོས་རེད། ཨ་ནི་གང་ཚང་ཅིག་ལ་སྒོམ་སྒོམ་ར་འཕྲོད་ཡོང་གི་རེད། གསལ་པོ་ཞེ་པོ་ཅིག་གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་སངས་པ་ཟེར་ཏེ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཞལ་གཅིག་པ་མཛད་ནས་སངས་རྒྱས་པ་རེད། ས་བཅུ་གནས་པའི་བྱང་ཆུབ་སེམས་དཔའ་ཡང་ཞལ་གཅིག་པ་མཛད་ནས་ས་ལམ་བགྲོད་པ་རེད། བྱང་ཆུབ་སེམས་དཔའ་ཡང་ཞལ་གཅིག་པ་མཛད་ནས་བྱང་ཆུབ་སེམས་དཔའ་ཆགས་པ་རེད། དེ་བྱང་ཆུབ་སེམས་ཀྱི་ཡ་མ་སྦྱར་ནས་འཇིག་རྟེན་ཁོ་རང་ནས་མ་སྦྱར་བ་ཡིན་ན་ཡང་གཞན་གཅེས་འཛིན་ཇི་ཙམ་སྟོབས་ཆེ་བ་ཡོད་མཁན་མི་དེ་ལ་གོ་སྐབས་མང་བ། ཁེ་བཟང་མང་བ། བློ་རྒྱ་ཡངས་བ། ཁོག་ཡངས་བ། འོ་དེ་དེར་ཁ་སང་ཚན་རིག་པ་གིས་བརྟག་དཔྱད་བྱས་ནས་ལབ་བསྡད་ཀྱི་འདུག་བ། མི་སོ་སོ་བའི་གཅེས་འཛིན་དང་རང་གཅེས་འཛིན་ཤུགས་ཆེ་བ་དང་ཁོང་ཁྲོ་ཚ་བ་ཕྲག་དོག་ཚ་བ་དེ་ཚོ་ལ་ན་ཚ་མང་བ་ཡོང་གི་འདུག་ཟེར་གྱི། ཨ་ནི་གཞན་ལ་བསམ་བློ་བཏང་ཐུབ་མཁན་གོ་ཡངས་པོ་བྱེད་མཁན་ཨ་ནི་དེ་ལ་སེམས་ངལ་གྱི་ན་ཚ་ཉུང་བ་དེ་ལ་བརྟེན་ནས་ཨ་ནི་འཕྲོད་བསྟེན་ཡག་པ་ཡོང་གི་འདུག་ཟེར་ནས་མི་ཚོ་དེ་བརྟག་དཔྱད་ནང་ལ་ཡ་དེ་འདྲ་གསུངས་བསྡད་ཀྱི་འདུག་བ། ང་རང་ཚོ་དེ་བསླབ་བྱ་དེ་སྔས་མ་སྔས་མ་ལོ་སྟོང་ཕྲག་མང་པོ་ནས་དེ་ལས་ཚད་མཐོ་ཤོས་ཞེ་པོ་ཅིག་གི་ཐོག་ནས་ཐག་བཅད་ནས་གསུངས་བསྡད་ཡོད་རེད་བ། དེ་ལས་ལག་ལེན་བཀལ། བྱང་ཆུབ་ཀྱི་སེམས་སྒོམ། ཐུགས་རྒྱུད་ལ་འཁྲུངས། སོ་སོ་གི་སྒྲིབ་པ་དག་སྒྲིབ་པ་དག་པ་ཙམ་དུ་མ་ཟད་ཚེ་འདི་ན་ཚ་དེ་ཚོ་མེད་པ་ཆགས་འགྲོ་ཡ། ཁ་སང་ངས་ཞུས་པ་ཡིན་པ། བདག་གཞན་མཉམ་བརྗེ་གི་བྱང་ཆུབ་ཀྱི་སེམས་གཏོང་ལེན་མོས་པ་སྒོམ་སྟེ་ཨ་ནི་མཛེ་ནད་མང་པོ་དྲག་འགྲོ་ཡ་ལོ་རྒྱུས་ཡོད་ཙང་ཆོས་ཁོ་རང་ལ་མིང་མཛེ་ཆོས་སུ་བཏགས་འགྲོ་ཡ། མཛེ་ཆོས་བཏགས་དགོས་ཡ་འདྲ་རེད་དོ། མཛེ་ནད་བཅོས་ཡ་གི་སྨན་མེད་པ་བྱས་བོད་ལ་སྔས་མ། ད་ཁོ་གཏོང་ལེན་མོས་པ་སྒོམ་ན་ཨའོ་ད་ཁོ་མཛེ་ན་ཡིན་ས་རེད་ལབ་དགོས་རེད་ཟེར། དེ་ན་རྗེ་བཙུན་བསགས་དེ་ན། དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཆེ་མ་གྱུར་འགྲོ་བའི་འདིར་སྡུག་བསྔལ་ཟེར་དེ་འདྲའི་བསགས་དེ་ངེས་དུ་ཁོ་ལ་མཛེ་ནད་ཡོད་ས་རེད་ཟེར། བྱང་ཆུབ་ཀྱི་སེམས་དེ་གཏོང་ལེན་མོས་པ་སྒོམ་པ་ཡིན་ན། ཨ་ནི་ཁོ་སྡིག་པ་དེ་སྒྲིབ་པ་དེ་བཙན་ཐབས་སུ་ཕར་དག་དེ་ལ་བརྟེན་ནས་སོ་སོ་སེམས་གོ་ཡངས་པོ་ཆགས་ཀྱི་ཡོད་ཟེར། བསོད་ནམས་ཀྱི་རླབས་ཆེན་པོ་བསགས་ཡོད་ཟེར་བ་ད། དེ་འདྲ་བྱས་ནས་བོད་ལ་ཡང་དེ་འདྲ་གི་ལོ་རྒྱུས་ཡོད་རེད་བ། ད་ཉམས་ལེན་ཚད་མཐོན་པོ་བྱེད་མཁན་དེ་འདྲ་ལ་དཔེར་ན་ང་རང་ཚོ་རྒྱ་གར་ལ་ཡིན་ན་དགེ་སློང་མ་དཔལ་མོ། བུད་མེད་ཀྱི་རྟེན་ཅིག་ལ་རབ་ཏུ་བྱུང་། དགེ་སློང་སྒྲུབ། མཁན་མོ་འདི་འདྲ་ན་དགོན་པ་འདི་འདྲ་ནས་མཁན་མོ་བསྣམས་བསྡད་མཁན་དེ་འདྲ་རེད། ཨ་ནི་ཁོང་མཐའ་མ་དེ་ལ་མཛེ་ནད་བཞེས་པ་རེད། མཛེ་ནད་བཞེས་ནས་དཔེ་ཞེ་པོ་ཅིག་ན་ཚ་ཤུགས་ཆེན་པོ་མྱོང་གི་འདུག་བ། དགེ་སློང་མ་དཔལ་མོ། ཁོ་རང་གི་གཡོག་མོ་བསམ་འཕེལ་མ་ཟེར་རྒྱུ་རེད། དེ་ཡང་ཉི་མ་གཅིག་ལ་ཕར་གློད་བཞག་གི་འདུག་ད་ཁྱོད་རང་ང་འཁྲིས་ལ་མ་བསྡད། སྤྱིར་བཏང་ཁོང་རྒྱལ་པོ་གི་བུ་མོ་རེད། རྒྱལ་པོ་གི་བུ་མོ་ཡིན་ཙང་གཡོག་མོ་དེ་འདྲ་ཡོད་རེད་ཚེ། དེ་འདྲ་མཐོང་ཆེན་པོ་བརྩི་གི་ཡོད་རེད་དེ། ཨ་ནི་མཐའ་མ་དེ་གཡོག་མོ་བསམ་འཕེལ་མ་ཡང་ཕར་བཏང་། ད་ང་མཛེ་ནད་འདི་ཁྱེད་རང་ལ་འགོས་ཀྱི་རེད་ཟེར་ནས། ཨ་ནི་ཕར་བཏང་། ཨ་ནི་ཁོང་གིས་བྱང་ཆུབ་སེམས་ད་ལྟ་མུ་མཐུད་ནས་སྒོམ། གཏོང་ལེན་དམིགས་པ་ཤུགས་ཆེན་པོ་སྒོམ། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་ལུང་བསྟན་ཡོད་རེད། ཁྱེད་རང་ག་ཡིན་ན་གཅིག་ལྷ་ཁང་གཅིག་ལ་ཕེབས་ནས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ། བྱང་ཆུབ་སེམས་ཀྱི་ཉམས་ལེན་བྱས། ཨ་ནི་ནད་ལས་གྲོལ་གྱི་རེད་ཟེར་ནས། དེ་འདྲའི་ལུང་བསྟན་ཡོད་ན་ཡང་། ལྷ་ཁང་དེ་ལ་ཕར་ཕེབས་འགྲོ་དུས་སྒང་ལ། ཁོ་རང་གི་བཙུན་མོ་བསམ་འཕེལ་མ་ཕར་བཏང་ཚར་དུས་ཁོང་མཛེ་ནད་བཞེས་ནས་ཕྱག་དེ་ཚོ་ཡང་མཛུབ་དེ་ཚོ་མར་ཆད་འགྲོ་གི་འདུག་བ། ཕྱག་དུང་ཆགས་འགྲོ་གི་འདུག་བ། ཞབས་དེ་ཚོ་ཡང་མར་ཆག་ནས་ནི་མཛུབ་དེ་ཚོ་ཕར་ཆད་ནས་ཕྱག་དུང་ལག་དུང་ཆགས་ནས། ཨ་ནི་སྤྱན་རས་གཟིགས་ལྷ་ཁང་དེ་འཁྲིས་ག་རེ་གཅིག་ལ་ནི་དཀོན་གཉེར་དེ་གིས་མར་སྤོས་འདུག་ཁོ་མཛེ་ནད་ཡོད། ཁྲག་དང་རྣག་མང་པོ་ཟགས་བསྡད་དུས། དགེ་སློང་མ་དཔལ་མོ་ད་དུང་ཡང་བྱང་ཆུབ་ཀྱི་སེམས་དང་། བདག་གཞན་མཉམ་བརྗེ་དང་གཏོང་ལེན་དམིགས་པ་ཚད་མཐོན་པོ་ཞེ་པོ་ཅིག་སྒོམ་གནང་ནས། མཐའ་མ་སྒྲིབ་པ་དེ་ཡོངས་སུ་རྫོགས་པ་ཕར་སྙུང་གཞི་དེ་ག་ཙམ་དྲག་པོ་བཞེས་ན་ཡང་གཏོང་ལེན་དམིགས་པ་སྒོམ་བསྡད་པ་དེ་ཡིན་གྱི་རེད་བ་ད། ཨ་ནི་མཐའ་མ་མཐའ་མ་ལ་དེ་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོ་ཞལ་གཟིགས། ཨ་ནི་ཁོང་གིས་ཅིག་དེ་འདྲ་གི་སྐུ་ལས་འོད་ཟེར་འཕྲོ། སྐུ་ཡི་བདུད་རྩི་རྒྱུན་བབས། དེ་ནས་དགེ་སློང་མ་དཔལ་མོ་སྐུ་ལས་ཕར་སྙུང་གཞི་དེ་ཚོ་དྲག་པ་བྱས། ཕྱག་སོར་དེ་ཚོ་ཕར་ལག་དུང་ཆགས་ཚར་དོ། ཡིན་ན་ཡང་ཁོ་རང་མཛེ་ནད་དྲག་པ་མ་ཚད་སྐུ་ལུས་གསར་པ་ཅིག་འཁྲུངས། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཞལ་གཟིགས། ད་ང་ཚོ་ས་ག་ཟླ་ཚེས་པ་15། དགེ་སློང་མ་དཔལ་མོ་མཆོག་དངོས་གྲུབ་བརྙེས་པའི་དུས་ཆེན་རེད་བ། དེ་རིང་ས་ག་ཟླ་ཚེས་པ་15་དེ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་པ་དང་སྐུ་མྱ་ངན་ལས་འདས་པ་དང་ད་སྐུ་འཁྲུངས་པའི་དུས་ཆེན་དེ་དགེ་སློང་མ་དཔལ་མོ་མཆོག་གི་དངོས་གྲུབ་བརྙེས་པའི་དུས་ཆེན་ཡིན་གསུང་གི་རེད་བ། དགེ་སློང་མ་དཔལ་མོ་མཆོག་དངོས་གྲུབ་ཟེར་སྤྱན་རས་གཟིགས་ཀྱི་ཞལ་གཟིགས་ནས་ད་མཆོག་གི་དངོས་གྲུབ་བརྙེས་ཟེར་སྐུ་ལུས་གསར་པ་ཡར་འཁྲུངས་ཡ་དེ། མཛེ་ནད་ཡོད་ས་གི་ཕུང་པོ་དེ་བས་རྒྱལ་པོ་ལོག་ཟེར་གི་རེད་བ་ད། སྐུ་ལུས་གསར་པ་བརྙེས་ཡག་གི་དུས་ཆེན་དེ་ས་ག་ཟླ་བ་ཚེས་པ་15་ལ་ཆགས་དགོས་རེད་ད། ཁོང་གི་ཉམས་བཞེས་གཙོ་བོ་ད་ལྟ་ངས་ཞུས་མ་ཐག་པའི་བྱང་ཆུབ་སེམས་དེ་རེད། བདག་གཞན་མཉམ་བརྗེ་དེ་རེད། གཏོང་ལེན་དམིགས་པ་སྒོམ་ཚུལ་དེ་ལ་བརྟེན་ནས། ཨ་ནི་མཐའ་མ་སྤྱན་རས་གཟིགས་ཀྱི་ཞལ་གཟིགས། སངས་རྒྱས་སྨན་བླ་གི་ཞལ་གཟིགས། མཆོག་གི་དངོས་གྲུབ་བརྙེས་པ་རེད་གསུང་དགོས་རེད། ད་དེ་ད་ལྟ་གི་ཕན་ཡོན་རང་དངོས་གནས་ཁོ་རང་ཅིག་མིག་མཐོང་ལག་ཟིན་ལ་བྱུང་རྒྱུ། སྐུ་ཚེ་ཧྲིལ་པོ་ད་ག་རང་ནས་བྱུང་རྒྱུ་དེ་དགེ་སློང་མ་དཔལ་མོ། ཨ་ནི་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་དེ་རིང་སྐྱེས་བུ་དམ་པ་མང་པོ་ལ་ཡ་བདག་གཞན་མཉམ་བརྗེ་གི་བྱང་ཆུབ་ཐུགས་བཅངས། གཏོང་ལེན་དམིགས་པ་སྒོམ་གནང་། མཛེ་ནད་དྲག་འགྲོ་ཡ་དང་དེ་འདྲའི་གི་དཔེ་བསམ་གྱིས་མི་ཁྱབ་པ་མང་པོ་ཡོང་གི་ཡོད་རེད། འོ་དེ་འདྲ་རེད། ད་དེ་ཚོ་དེ་ང་ཚོ་ག་རེ་ལོ་རྒྱུས་མང་པོ་ཤོད་ཡོད་རེད་དེ། མདོར་བསྡུས་ན་ང་རང་ཚོ་ད་ཁ་ཡོད་ལག་ཡོད་ལ་མར་སྒོམ་དགོས་ཡ་དེ་དེ་རིང་ངས་ས་བཅད་གཉིས་ཞུ་ཡ་དེ་རེད། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ་ཟེར། ས་བཅད་གཉིས་དེ་ལ་མིང་གིས་བཏགས་ཤེས་ན། ད་ད་གིན་ཞུས་པ་ནང་བཞིན་རེད། དེ་ནི་སོ་སོ་ཚེ་འདི་དང་ཉི་མ་རེ་རེ་ནས་བཟུང་སྟེ་རང་གཅེས་འཛིན་ལ་ཨ་ནི་སྐྱོན་ག་རེ་ཡོད་མེད་སོ་སོ་ད་ལྟ་ཡོད་རེད། སོ་སོ་རྒྱུད་ལ་ཡོད་རེད་བ་ད། འོ་དེ་གས་ལ་ནི་སྐྱོན་ལྟ་སྐྱོན་ལྟ་སྐྱོན་ལྟ། ཨ་ནི་དེ་ལྟ་སྐྱོན་མཐོང་ནས་སྐྱོན་དེ་རང་གཅེས་འཛིན་རང་ཡལ་བར་དོར་ཡག་གི་བློ་སྦྱངས་སྨོན་ལམ་བརྒྱབ། གཞན་གཅེས་པར་འཛིན་པའི་ཡོན་ཏན་སྒོ་དུ་མ་ནས་བསམ་ཟེར་ཡ་དེ། དེ་ནི་གཞན་གཅེས་པར་འཛིན་པའི་ཡོན་ཏན་སངས་རྒྱས་གོ་འཕང་ནས་བཟུང་སྟེ་ཕན་བདེ་ཡོངས་སུ་རྫོགས་པ་རང་གི་བདེ་སྐྱིད་ཡོངས་སུ་རྫོགས་པ་དེ་གཞན་གཅེས་འཛིན་ལ་བརྟེན་ནས་བྱུང་རྒྱུ། གཞན་ལ་བརྟེན་ནས་བྱུང་རྒྱུ་ཡིན་པ། འོ་དེ་ཉིད་དུ་བློ་སྦྱང་བློ་སྦྱང་། ཨ་ནི་གང་ཚང་བཅས་ལ་འབད་དེ་བརྗེ་པོ་ལོག་ཐུབ་ཡ་ཆེ། རང་ཡལ་བར་དོར་ནས་རང་གཅེས་པར་འཛིན་པའི་ཚབ་ཏུ་སེམས་ཅན་ཐམས་ཅད་གཅེས་པར་བཟུང་ཐུབ་ཡ་གཅིག་དང་། ད་ལྟ་ཕན་ཆད་སེམས་ཅན་ཐམས་ཅད་ཡལ་བར་དོར་ཡའི་བློ་དེ་སོ་སོ་ལ་ཚུར་སྦྱར་ནས་རང་ཡལ་བར་དོར་ཐུབ་པ་ཅིག་དེ་ཉིད་འདི་ལ་བདག་གཞན་མཉམ་པར་བརྗེ་ཟེར་དགོས་རེད། ད་བདག་གཞན་མཉམ་པར་བརྗེ་བ་ཙམ་གྱིས་ཕན་དགོས་མ་རེད། དེ་ལ་བརྟེན་ནས་ད་ང་ཚོ་བདག་གཞན་མཉམ་པར་བརྗེ་བའི་བསམ་པ་ལ་བརྟེན་ནས་གཏོང་ལེན་སྒོམ་དགོས་རེད་ད། བྱང་ཆུབ་སེམས་དེ་གི་བློ་སྦྱོང་གི་ཉམས་ལེན་ཟེར། བྱང་ཆུབ་ཀྱི་སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཡ་དེ་ག་རེ་བསླབ་དགོས་རེད་ཟེར་ན། ཨ་ནི་གཏོང་ལེན་དམིགས་པ་དེ་ལ་སྒོམ་དགོས་རེད། བློ་སྦྱངས་པའི་རིམ་པ་དེ། གཏོང་ལེན་དམིགས་པ་ཟེར་ཡ་དེ་དམིགས་པ་རྐྱང་རྐྱང་རེད་མ་གཏོགས་དངོས་གནས་སེམས་ཅན་ཐམས་ཅད་སྡུག་བསྔལ་སོ་སོར་ལེན་ཡ་ཡོད་མ་རེད་བ། ཡིན་ན་ཡང་ཚུར་ལེན་པའི་དམིགས་པ་བྱས། སྨོན་ལམ་བརྒྱབ། དམིགས་པ་བྱས། རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་ཚེ་སེམས་ཅན་ཐམས་ཅད་ལ་ཕར་སྙིང་ཁོང་རུས་པའི་གཏིང་ནས་བཏང་བའི་དམིགས་པ་བྱས། ཨ་ནི་བསམ་བློ་བཏང་བསྡད་པ་ཡིན་ན་དེ་ཕན་ཡོན་དེ་སོ་སོར་ཐོབ་ཀྱི་ཡོད་རེད་ད། དཔེར་ན་ང་ཚོ་ད་ལྟ་ཞལ་འདོན་འདི་ནང་འདུག་བ། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན་ཟེར་དེ་རེད། དེས་ན་ཟེར་དུས་ད་འདྲ་བ་དེ་ས་དེས་ན། དེས་ན་ཟེར་དུས། རྒྱུ་མཚན་དེས་ན་ལབ་དགོས་རེད། རྒྱུ་མཚན་དེས་ན་ཟེར་ག་རེ། བླ་མ་མཆོད་པ་ནང་ལ་ད་ལྟ་ཟངས་ལ་བླ་མ་མཆོད་པ་གི་བྱིན་རླབས་སྤུངས་ཤུགས་ཀྱི་གསོལ་འདེབས་ཟེར་ཡ་ཅིག་རེད། དེ་སྒང་ལ་ཡང་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། རང་གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ་པ་མང་པོ་འགྲོ་ཚར་ད། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། མང་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། དེ་ཕྱིར་བདག་གཞན་གཅིག་ཡིན་སྙམ། ཉམས་ལེན་སྙིང་པོར་བྱེད་པར་བྱིན་གྱིས་རློབས། གསོལ་བ་བཏབ། མདོར་ན་བྱིས་པ་རང་དོན་ཁོ་ན་དང་། ཐུབ་དབང་གཞན་དོན་འབའ་ཞིག་མཛད་པ་ཡི། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་བློས། བདག་གཞན་རྣམ་དཔྱོད་ནུས་པར་བྱིན་གྱིས་རློབས་ཟེར། དེ་ཡིན་ཙང་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ། གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ་པའི་རྒྱུ་མཚན་དེས་ན་ཟེར། ད་དེས་ན་ད་འབུ་དེ་ཟེར་དེ་དེས་ན་ཟེར་ཏེ། འོ་ད་ད་གིན་ངས་ཞུས་བསྡད་པ་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ། གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ། རྒྱུ་མཚན་དེ་ཚོ་ལ་བརྟེན་ནས་ལབ་དགོས་རེད། དེས་ན་ཟེར། རྒྱུ་མཚན་དེས་ན་ཟེར། ད་རྗེ་བཙུན་བླ་མ་ཐུགས་རྗེ་ཅན་ཟེར་སོ་སོ་གི་རྩ་བའི་བླ་མ་ལ་གསོལ་བ་བཏབ་དགོས་རེད། ད་བདག་གཞན་རྣམ་དཔྱོད། བདག་དང་གཞན་རྣམ་པ་བརྗེ་ཐུབ་ཡ་ཅིག་བྱེད་བྱིན་གྱིས་རློབ་རོགས་བྱེད་གསོལ་བ་བཏབ། དེ་ནས་རྗེ་བཙུན་བླ་མ་ཐུགས་རྗེ་ཅན་ཟེར། ད་ག་རེ་བློ་ཐག་བཅད་དགོས་ཟེར་ན། མ་གྱུར་འགྲོ་ཡི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་ཟེར་ཏེ། རང་ལས་གཞན་པའི་མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ག་འདྲ་ཡོད་ན། སྡུག་བསྔལ་གྱི་རྒྱུ་མི་དགེ་བ་ག་འདྲ་ཡོད་ན། ཉོན་མོངས་པ་ག་འདྲ་ཡོད་ན། མ་གྱུར་འགྲོ་ཡི་སྡིག་སྒྲིབ། སྡིག་པ་དང་སྒྲིབ་པ། སྡིག་པ་དང་སྒྲིབ་པ་ལ་བརྟེན་ནས་བྱུང་བའི་སྡུག་བསྔལ། སྡུག་བསྔལ་མཐའ་དག་མ་ལུས་གཅིག་ཀྱང་མ་ལུས་པ། དུས་ད་ལྟ་ནས་ང་ལ་སྨིན་པར་ཤོག་ཟེར་ནས་ཚང་མ་ལ་ང་ལ་ཚུར་སྨིན་པར་ཤོག་ཟེར། དཔེར་ན་ད་དེ་གཏོང་ལེན་ཟེར་ཡ་དང་པོ་ལེན་པའི། ལེན་པའི་གོ་རིམ་རང་ནས་གཙང་ཟེར་གི་རེད། སྤྱིར་བཏང་བྱས་ན་བློ་སྦྱང་མ་ཐུབ་མཁན་གྱི་དང་པོ་སོ་སོ་ནས་ག་རེ་གཙང་གི་རེད་ཟེར་ན། སོ་སོ་སྐྱེ་བ་རྗེས་མ་རྗེས་མ་རྗེས་མ་སྨིན་འགྲོ་ཡ་གི་སྡིག་སྒྲིབ་སྡུག་བསྔལ་གང་ག་ཚེ་འདི་ལ་སྨིན་པར་ཤོག་ད་ལྟ་སྨིན་པར་ཤོག་ཟེར་ཡ་ལེན། དེ་སོ་སོ་ཚེ་འདི་ལ་སྨིན་སོང་བསམ་ནས་མོས་པ་བྱས། ཨ་ནི་དེ་སྡིག་པ་དག་དག་འགྲོ་གི་རེད། ད་རང་གི་སྟེང་ནས་ཡག་པོ་ཞིག་སྦྱངས་སོང་ན་ཨ་ནི་གཞན་གྱི་སྟེང་དུ་ཕར་དང་པོ་སོ་སོའི་ཚེ་འདི་གི་ཕ་མ་གི་སྟེང་དུ་ནད་གདོན་སྡིག་སྒྲིབ་ཚུར་ལེན། སྨིན་པར་ཤོག་སྨོན་ལམ་རྒྱག་ཐུབ་ཀྱི་རེད་བ། སོ་སོ་ཕ་མ། སྤུན་ཀྱག་སོ་སོ་བརྩེ་བ་ཆེ་ས་གི་སྤུ་གུ་ཡིན་ན་སུ་ཡིན་ན་ད་གང་ལྟར་སོ་སོ་གཉེན་ཉེ་དུ་གི་སྟེང་ནས་ལེན། ཨ་ནི་བར་མ་སྟེང་ནས་ལེན། ཐ་མ་དགྲ་གི་སྟེང་ནས་ལེན་དགོས་རེད། ད་བདག་གཞན་མཉམ་བརྗེ་གི་བློ་ཚད་མཐོན་པོ་ཆགས་བསྡད་ཡོད་ན་ནི་མཉམ་དུ་ལེན་ཐུབ་དགོས་རེད། མ་གྱུར་འགྲོ་ཡི་སྡིག་སྒྲིབ་སྡུག་བསྔལ་མཐའ་དག་དེ་ད་ལྟ་རང་ལ་སྨིན་པར་ཤོག་ཟེར་ཏེ་སྡུག་བསྔལ་གྱི་རྒྱུ་ལས་ངན་པ། སྡིག་སྒྲིབ། སྡིག་སྒྲིབ་ཀྱི་འབྲས་བུ་སྡུག་བསྔལ། སྡུག་བསྔལ་སྣ་མིན་སྣ་ཚོགས་ཡོད་རེད། འགྲོ་བ་རིགས་དྲུག་གི་སྡུག་བསྔལ། མི་ཡི་སྡུག་བསྔལ་སྐྱེ་རྒ་ན་འཆི། ན་ཚ་འདྲ་ཡིན་ན་དཔེ་ན་ཚ་འདྲ་མི་འདྲ་སྣ་མིན་སྣ་ཚོགས། ཐ་ན་རྒས་པའི་སྡུག་བསྔལ། ན་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། རེད་བ། མི་འདོད་པ་སྡུག་བསྔལ་ཐོག་ཏུ་བབས་པའི་སྡུག་བསྔལ། ད་དེ་འདྲའི་གི་སྡུག་བསྔལ་མཐའ་དག་དེ་གཅིག་ཀྱང་མ་ལུས་པ་སོ་སོར་ཚུར་སྨིན་པར་ཤོག་བསམ་ནས་སེམས་ཅན་ཐམས་ཅད་ཀྱི་ནད་གདོན་སྡིག་སྒྲིབ་སྡུག་བསྔལ་ཡིན་པ་ལ་རྣམ་པ། ཨ་ནི་འོད་ནག་པོའི་གི་རྣམ་པར་ཚུར་འཐེན། སྣ་བུག་གཡོན་པ་ནས་ཚུར་འཐེན། རང་གི་སྟེང་དུ་སྨིན་བྱུང་བསམ། དེ་སྨིན་ནས་གོ་ཆོད་པར་ཤོག་བསམ། དེ་ནས་མར་ངན་སོང་གི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དམྱལ་བ་གི་སྡུག་བསྔལ། དམྱལ་བ་ལ་ཚ་དམྱལ་དང་གྲང་དམྱལ་ལ་སོགས་པ། སྡུག་བསྔལ་མཐའ་དག་དེ་རིམ་པས་རིམ་པས་རིམ་པས་ཚུར། རིགས་དྲུག་སོ་སོ་ལ་དམིགས་ནས་ཚུར་ལེན་དགོས་རེད་ཟེར། རིགས་དྲུག་སོ་སོ་གི་སྡུག་བསྔལ་གང་ག་འོད་ནག་པོའི་རྣམ་པ་ལ་ཚུར་ལེན། ཁོ་ཚོ་གང་ག་སྡུག་བསྔལ་མེད་པ་ཆགས། བདེ་སྐྱིད་དང་ལྡན་པ་ཆགས། རང་གི་དེ་ནི་ཕ། བདག་གི་བདེ་དགེ་གཞན་ལ་བཏང་བ་ཡིན་ཟེར་དུས། ཨ་ནི་སོ་སོ་གི་བདེ་བ་ད་ལྟ་ལོངས་སྤྱོད་བཞིན་པའི་བདེ་སྐྱིད་ག་ཚོད་ཡོད་ན། དེའི་གི་རྒྱུ་དགེ་བ། བདག་གི་བདེ་དགེ། ཨ་ནི་སོ་སོ་རྒྱུད་ཀྱི་བསོད་ནམས་ཀྱི་ཕུང་པོ། ཨ་ནི་དགེ་རྩ་ག་ཚོད་བསགས་བཞག་ཡོད་ན། སོ་སོ་རྒྱུད་ཀྱི་ཡོན་ཏན་ག་རེ་ཡོད་ན། ལུས། ལོངས་སྤྱོད། དུས་གསུམ་དགེ་རྩ་དང་བཅས་པ་ལབ་དགོས་རེད། སོ་སོ་ད་ལྟ་ཡོད་དེ་ངེད་ཀྱི་རྒྱུ་དཔལ་འབྱོར། ཐ་ན་སོ་སོ་ད་ལྟ་ཡོད་དེ་ངེད་ཀྱི་ལུས་ཡང་གཞན་ལ་ཕར་བཏང་། ལུས་ཕར་བཏང་དུས་སྒང་ལ་ལུས་གཅིག་བཏང་པ་མ་ཡིན་པ། སོ་སོའི་ལུས་ཀྱི་ཤ་ཁྲག་ཡིན་ན་ཡང་། ཤ་ཁྲག་ལ་འདོད་མཁན་ཤ་ལ་དགའ་བ་རྣམས་ཀྱིས་ཤ་ཟོ། ཁྲག་ལ་དགའ་བ་རྣམས་ཀྱིས་ཁྲག་འཐུང་། རུས་པ་ལ་དགའ་བ་རྣམས་ཀྱིས་རུས་པ་མུར་ཟེར་ཡ་འདྲ། སོ་སོ་གི་དུས་གསུམ་དགེ་རྩ་ཡིན་པ་ལ་ཕར་བཏང་དུས་སེམས་ཅན་རང་རང་གི་འདོད་པའི་དངོས་པོ་ལ་བསྒྱུར་ནས་ཕར་བཏང་དགོས་རེད་ཟེར། དཔེར་ན་སྐོམ་འདོད་པ་རྣམས་ལ་སྐོམ་ཆུ། གྲོད་ཁོག་ལྟོགས་དེ་ངེད་ལ་ཟས། ཤ་ལ་རྔམ་དེ་ངེད་ལ་ཤ། ཁྲག་ལ་རྔམ་དེ་ངེད་ལ་ཁྲག། དཔལ་འབྱོར་ལ་དགའ་དེ་ངེད་ཚོ་ལ་དཔལ་འབྱོར་གྱི་རྣམ་པ། མཚན་སྙན་གྲགས་ལ་དགའ་དེ་ངེད་ཚོ་སོ་སོ་གི་ལུས་ལོངས་སྤྱོད་དེ་ཁོ་མཚན་སྙན་གྲགས་ཀྱི་ངོ་བོ་ལ་ཕར་གྱུར། ལུས་ལ་དགའ་བ་རྣམས་ཀྱིས་ལུས་ཕུན་སུམ་ཚོགས་པ་ལྷ་ཡི་ལུས་ལྟ་བུ་ཕར། སོ་སོ་དགེ་རྩ་དེ་ཁོ་ལ་ཕར་བཏང་ནས་དེ་འདྲ་ཆགས་སོང་བསམ། མདོར་ན་སེམས་ཅན་ནང་ལ་རང་རང་གི་འདོད་པའི་དངོས་པོ་གང་ཡོད་ན་ཚང་མ་འདོད་པ་ནང་བཞིན་གྱི་སོ་སོ་གི་ལུས་ལོངས་སྤྱོད་དེ་ཕར་བསྒྱུར་ནས། ཕར་བཏང་། དེ་འོད་དཀར་པོའི་རྣམ་པ་ལ་ཕར་བཏང་། སེམས་ཅན་རང་རང་གི་འདོད་པའི་དངོས་པོ་དེ་རང་ལ་ག་རེ་དགོས་ན་དེ་ཕར་གྱུར་སོང་བསམ། ཐམས་ཅད་དེ་ཀྱི་བདེ་བ་དང་ལོངས་སྤྱོད་དང་ག་རེ་དགོས་ན་གང་ག་ཚིམ་པ་བྱས་ནས་བདེ་བ་ལ་བཀོད་ཡོད་བསམ་སོང་། དེ་འདྲའི་གི་མ་མེད་པ་བྱས་དགའ་བ་སྒོམ་དགོས་རེད་ཟེར། དེ་ལས་གཏོང་ལེན་རླུང་ལ་བཅོལ་བའི་འཕྲོ་འདུ་ཟེར་དེ་ལས། གཏོང་ལེན་རླུང་ལ་བཅོལ་བའི་འཕྲོ་འདུ་ཟེར་དུས། མ་གྱུར་འགྲོ་བ་རིགས་དྲུག་སྡུག་བསྔལ་ཚང་མ་དཔེར་ན་ད་ལྟ་ན་ཚ་རེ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 ་ལ་དཔེར་ན་ཧེ་པི་ཊི་ཊི་ན་དེ་གང་ག་ཧེ་པི་ཊི་ཊི་གི་ན་ཚ་གང་ག་ཚུར་ལེན་ཡིན་བསམ། ཀེན་སར་ན་ཚ་ན་དེ་ངས་ད་ལྟ་ག་ཚོད་ཡིན་ན་ཚང་མ་ད་ལྟ་རང་ལ་སྨིན་པ་ཤོག་བསམ། ཕོ་ཁ་ན་དེ་གའི་ཕོ་ཁ་ན་ཚ། ད་ན་དཔེ་ཆུ་ནི། དམག་འཁྲུག་གི་སྡུག་བསྔལ་མྱངས་དེ་གའི་དམག་འཁྲུག་གི་སྡུག་བསྔལ། ཨོ་ད་དེ་འདྲའི་གི་སྡུག་བསྔལ་སྣ་མིན་སྣ་ཚོགས་ཡོད་རེད་དོ། དེ་འདྲའི་རེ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 ་ལ་དམིགས་བཀར་ནས་ཚུར་ལེན་ཚུར་ལེན་པ་ཡིན་ན། སོ་སོ་ལ་དམིགས་སུ་བསམ། དམྱལ་བ་ཡིན་ན་ཚ་དམྱལ། ཚ་དམྱལ་གྱི་ལྕགས་སྲེག་ས་གཞི་གི་སྡུག་བསྔལ་མྱངས་བཞིན་པ་དེ་ཚོ་སོ་སོ་ལ་ཚུར་ལེན། ཁོ་སྡུག་བསྔལ་ལ་བྲལ། ཁོའི་སྡུག་བསྔལ་དེ་ང་ལ་སྨིན། སྨིན་སོང་བསམ་ནས་ཕར་ཐག་བཅད་ནས་མོས་སྒོམ་བྱས་བསྡད་པ་ཡིན་ན། སོ་སོ་མ་འོངས་པ་དམྱལ་བ་ལ་སྐྱེ་ཡག་གི་ལས་ཅིག་བསགས་བཞག་ཡོད་ན། འོ་དེ་ནས་ནི་རྨི་ལམ་ཚུན་ཆད་ལ་གོ་ཆོད་ནས་སྐྱེ་མི་དགོས་ཀྱི་ཆགས་འགྲོ་གི་རེད་གསུང་གི་རེད། གཏོང་ལེན་དམིགས་པ་སྒོམ་མཁན་ལ་ཡ་ཞེད་སྣང་ཚ་པོ་ཞེ་པོ་ཡོང་གི་ཡོད་རེད་ད། དེ་སྒྲིབ་པ་དག་པའི་རྟགས་མཚན་འདྲ་ཅིག་ཡིན་རེད་གསུང་གི་འདུག་བ། གཏོང་ལེན་ཡག་པོ་སྒོམ་བསྡད་ན་བར་དུ་ཅིག་ལ་རྨི་ལམ་འཁྲུལ་ནས་ཅིག་འདྲ་མི་འདྲ་སླེབས་བསྡད་མཁན་གྱི་རྨི་ལམ་བཏང་གི་རེད་ཟེར་གི་འདུག་བ། འོ་དེ་སོ་སོ་དེ་ལས་ངན་པ་དེ་དང་དེ་རྨི་ལམ་ཚུན་ཆད་ཙམ་གྱི་གོ་ཆོད་པ་རེད་ལབ་གི་རེད། རྨི་ལམ་རྨིས་པ་ཙམ་གྱི་གོ་ཆོད་འགྲོ་མཁན་དེ་འདྲ་ཡོད་གསུང་གི་རེད། ངས་ད་གིན་ཞུས་བསྡད་པ་དེ་རེད། གཏོང་ལེན་དམིགས་པ་བསྒོམ་པ་ལ་བརྟེན་མཛེ་ནད་དྲག་འགྲོ་ཡ་དེ་ག་རེ་རེད་ཟེར་ན། ཁོ་དེ་འདྲའི་གི་བློ་སྟོབས་ཆེན་པོ་བསྒོམ་པ་ཡིན་ཙང་སྒྲིབ་པ་དག་འགྲོ་གི་རེད། ཁེ་དེ་སོ་སོ་རག་གི་ཡོད་རེད་ད། ད་དེ་ཐེག་པ་ཆེན་པོའི་བློ་སྦྱོང་ཟེར་མཁན་དེ། གློག་བརྙན་འཁྲབ་པ་ནང་བཞིན་རེད་ད། ཕར་སོ་སོ་གི་བསམ་བློ་ནང་དེ་འདྲ་དཔེ་ཐག་བཅད་ནས་ཕར་སྒོམ་བཞག་པ་ཁེ་བཟང་རག་འགྲོ་གི་ཡོད་རེད་ད། འོ་དེ་དངོས་གནས་བྱས་ན་རྫུན་མ་འདྲ་ཅིག་རེད་བ། ད་དེ་ཕར་བཏང་ཡ་གལ་ཡོད་མ་རེད། ཚུར་ལེན་ཡ་གལ་ཡོད་མ་རེད། བསམ་རྒྱུ་ཡོད་མ་རེད། སོ་སོ་བློ་སྦྱངས་པ་རེད་བ། སེམས་བཟང་པོ་དེ་བྱས་པ་ཡིན་ཙང་། ཨ་ནི་དེ་སེམས་བཟང་པོ་ནང་ནས་ཀྱང་བཟང་ཐག་ཆོད་པ་དེ་རེད་བ་ད། ཚད་མཐོ་ཤོས་དེ་རེད་བ། དང་པོ་དེ་རིགས་གཅིག་གིས་དེ་འདྲ་ལབ་ཀྱི་འདུག་རྣམ་རྟོག་ཡོང་གི་ཡོད་ས་རེད། དེ་སྒོམ་ན་འདི་དམིགས་ཡ་ནི་མི་འདུག་འདི་རྫུན་མ་རེད་འདྲ་མ་རེད་པས་ཟེར་མཁན་འདྲ་འདུག་དེ་རྫུན་མ་མ་རེད། སོ་སོ་གི་སེམས་ནང་ནས་སྙིང་ཁོང་རུས་པའི་གཏིང་ནས་དངོས་གནས་ལེན་ཡ་ཡོད་ན་ལེན་ཕོད་པ་ལྟ་བུ་ཅིག་དགོས་རེད་ཟེར་རེད། འོ་དེ་གས་ཆགས་དགོས་ཡོད་མ་རེད། ནི་སྙིང་རྗེ་སྒོམ་ནས་སེམས་ཅན་དང་སྡུག་བསྔལ་འདི་བྲལ་བར་ཤོག་ཟེར་ནས་བྲལ་ཐུབ་དགོས་ཡོད་མ་རེད། དེ་ནི་སྙིང་རྗེ་ཁོ་རང་གི་ཕན་ཡོན་རེད། བློ་སྟོབས་རེད་བ། དེའི་བསོད་ནམས་བསགས་དགོས་རེད་མ་གཏོགས་དངོས་ཡོད་གནས་སུ་བོད་སྐད་ལ་སྙིང་རྗེ་སྡུག་བསྔལ་བྲལ་འདོད་ཀྱི་བློ་བྱས་པ་ཡིན་ན་ཕར་ཕྱོགས་བྲལ་རོགས་བྱེད་ཀྱི་མ་རེད་བ། འོ་དེ་ཡང་རྣམ་རྟོག་ཟ་དགོས་ཀྱི་མ་རེད། སོ་སོ་ན་ཚ་སྡུག་ཅག་ཅིག་མཛེ་ནད་འདྲ་ཅིག་དང་དེང་སང་འདྲ་ཡིན་ན་ག་རེ་ཡིན་ན་ཀན་སར་ན་ཚ་འདྲ་སྡུག་ཅག་མང་པོ་ཅིག་ཚུར་སྨིན་པར་ཤོག་ཟེར་ན་བློ་ཐག་བཅད་ཐུབ་མ་ཐུབ་སོགས་འདྲ་ཅིག་སླེབས་ཀྱི་འདུག་ན། ཏོག་ཙམ་བློ་ཚད་མཐོན་པོ་རེད་པའི་རྟགས་རེད་ཟེར་གྱི་འདུག་བ། ཏོག་ཙམ་ཞེད་སྣང་བྱེད་པའི་ཁར་དེ་འདྲ་རང་ཡོང་ན་བསམ་བསམ་འདྲ་བྱེད་རོགས། འོ་དེ་འདྲའི་གི་བློ་དེ་དོགས་པ་ཅིག་སླེབས་དགོས་ཀྱི་རེད། ཨ་ནི་ག་ལེ་ག་ལེ་བློ་ཐག་ཆོད་པོ་ཅིག་ཡོང་གི་རེད། ཨ་ནི་དངོས་གནས་ལེན་རྒྱུ་ཡོད་པ་ན་ཡིན་ན་ལེན་ཐུབ་པ་ལྟ་བུ་ཅིག་ཡོང་གི་རེད། དེ་ནས་བྱང་ཆུབ་སེམས་དཔའ་ས་མཐོན་པོ་ལ་གནས་འགྲོ་དུས་ཨ་ནི་དངོས་སུ་ལུས་སྦྱིན་པ་བཏང་ཡ་དེ་ཡོང་གི་འདུག་ཨ། དང་པོ་བློ་སྟེང་དུ་སྦྱངས། མོས་པ་བྱེད། མོས་པ་ཡིད་བྱེད་ཀྱིས་སྦྱངས། བྱང་ཆུབ་སེམས་དཔའ་སོ་སོ་སྐྱེ་བོ་ཡིན་ན་ལུས་དངོས་སུ་བཏང་ཡ་ཡོད་མ་རེད་གསུང་གི་རེད་བ། ལུས་སྦྱིན་པ་བཏང་ཡ་གི་མཚམས་དེ། ཨ་ནི་འཕགས་ལམ་མ་ཐོབ་བར་དུ་བཏང་ཆོག་གི་མ་རེད་གསུང་གི་རེད། ཡིན་ན་བཏང་མཁན་ཡོད་རེད། བྱང་ཆུབ་སེམས་དཔའ་བློ་སྟོབས་ཆེ་བ་དེ་ཚོ་སོ་སོ་སྐྱེ་བོའི་གནས་སྐབས་ནས་ལུས་སྦྱིན་པ་བཏང་མཁན་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ། བྱང་ཆུབ་སེམས་དཔའི་སྙིང་སྟོབས་ཅན་གྱི་སྐྱེ་བ་བཞེས་པའི་ཚེ་སྟག་མོ་ལུས་སྦྱིན་བྱེད་དུས། ཨ་ནི་སྟག་ཕྲུག་ལྔ་ལ་ལུས་སྦྱིན་པ་བཏང་མཁན་དེ་སོ་སོ་སྐྱེ་བོ་རེད། བཏང་མཁན་ཡོད་རེད། ཡིན་ན་སྤྱིར་བཏང་ང་རང་ཚོ་ནམ་རྒྱུན་ལུས་དངོས་གནས་སྦྱིན་པ་བཏང་ཡ་དེ་བྱང་སེམས་འཕགས་པ་མ་གཏོགས་སོ་སོ་སྐྱེ་བོ་གིས་བཏང་མ་ཆོག་པ་གསུངས་རེད། ཁོ་མོས་པ་བྱས་པ་མ་གཏོགས། ཨ་ནི་ཚད་མཐོན་པོ་དང་བཏང་ཐུབ་ཡག་གི་དུས་ཚོད་དེ་ཡང་ས་མཐོན་པོ་སླེབས་དུས་སླེབས་དགོས་རེད། འོ་དེ་འདྲ་རེད། དེ་འདྲ་ཡིན་ཙང་ང་ཚོ་དེ་རིང་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་བསྐྱེད་ཡག་གི་བློ་སྦྱང་སྟངས་ཀྱི་རིམ་པ་སོགས་འདྲ་དེ། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ། གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ་ཟེར་ས་བཅད་གཉིས་ཞུས་པ་ཡིན། འོ་དེ་འདྲ་ཅིག་ཐུགས་བསམ་བཞེས་རོགས་ཞུ་ཡ་ཡིན། ད་དེ་ལ་དེ་ནི་བྱང་ཆུབ་ཀྱི་སེམས་ཟེར་ཏེ་དེ་ནི་གཏོང་ལེན་དམིགས་པ་སྒོམ། གཏོང་ལེན་དམིགས་པ་སྒོམ། ད་གཏོང་ལེན་དམིགས་པ་སྒོམ་སྟངས་དེ་ང་ཚོ་རླུང་འཕྲོ་འདུ་ཟེར་ཏེ་དང་པོ་ང་ཚོ་སྒོམ་རྒྱག་མཁན་ཚོ་ཏོག་ཙམ་སེམས་ཏོག་ཙམ་ལྷོད་མ་ཕོད་མཁན་དང་སྒོམ་རྒྱག་མ་ཐུབ་མཁན་དེ་འདྲ་ཡིན་ན་དབུགས་འབྱུང་རྔུབ་སྒོམ་བཞག་ན་ཡག་པོ་ཡོད་རེད། ཞི་གནས་སྒོམ་འདི་སྒོམ་སླ་ཤོས་དེ་དབུགས་འབྱུང་རྔུབ་རེད། སེམས་དཀའ་ངལ་ཞེ་པོ་ནི་ཚུར་རིགས་གཅིག་དཀའ་ངལ་འདྲ་ཅིག་འཕྲད། དོན་དག་མ་འགྲུབ་པ་བྱས་ནས་སེམས་ལ་དཀའ་ངལ་འཕྲད་ནས་གཟུགས་པོ་ལ་ཐང་ཆད། དེ་འདྲ་ཡོང་པའི་སྐབས་ལ་དབུགས་འབྱུང་རྔུབ་སྒོམ་བཞག་དགོས་རེད། བྱང་ཆུབ་ཀྱི་སེམས་དང་རྒྱ་ཆེན་པོ་གཏིང་ཟབ་པོ་བསམ་བཏང་རྒྱུ་ཡོད་མ་རེད། སོ་སོའི་ལུས་ནང་ན་ཆོས་འདོན་འདོན་ཟེར་དུས་གཟུགས་པོ་དེ་ཡར་བསམ། དེ་ནས་དབུགས་གྲངས་ཀ་བརྒྱབ། དབུགས་ཕར་བཏང་ཡ་དང་ཚུར་ཡོང་ཡ་ད་ག་རང་ལ་སེམས་གཏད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 ་བྱས་ཏེ་ན་སེམས་ཏོག་ཙམ་ངལ་གསོ་ཐེབས་འགྲོ་གི་རེད། དཔེ་ཡག་པོ་ཡོད་རེད། ཨ་ནི་སེམས་ངལ་གསོ་དེ་དེ་ལ་བརྟེན་ནས་ནི་ག་ལེ་ག་ལེ་སེམས་དམིགས་པ་དེ་ཚུར་ནང་དུ་ཕྱོགས་ནང་དུ་ཕྱོགས། ཨ་ནི་གང་ཚང་ཅིག་ལ་ཨ་ནི་གཏོང་ལེན་རླུང་ལ་བཅུག་པའི་འཕྲོ་འདུ་བྱས་ནས་དབུགས་ལ་དམིགས་པ་གནང་ནས་ནི་གཏོང་ལེན་སྒོམ་ཐུབ་ཡ་ཡོང་གི་རེད། གཏོང་ལེན་དབུགས་འབྱུང་རྔུབ་ཀྱི་སྒོམ་སྟངས་དེ་ལ་སྟབས་བདེ་ཤོས་ཅིག་རེད། ད་དབུགས་སྒོམ་མ་ཐུབ་མཁན་སུ་ཡོད་ཀྱི་མ་རེད། སོ་སོ་དབུགས་ཕར་ག་རེ་འགྲོ་གི་འདུག་ཚུར་ག་རེ་རྔུབ་གི་འདུག་དེ་ལ་གྲངས་ཀ་བརྒྱབ་ནས་བསྡད་དེ་འགྲིག་གི་རེད། ཕར་རྔུབ་ཨ་ནི་ཚུར་ལེན་ཡ། ཡང་ཕར་བཏང་ཚུར་ལེན་ཡ། ད་དེ་བདུད་རྩི་འབེབས་སྦྱང་གི་དབུགས་འབྱུང་རྔུབ་ཅིག་ཡོད་རེད། དང་པོ་དབུགས་རང་ག་བ་རང་ལ་དམིགས། གཞན་དུ་བསམ་བློ་མ་བཏང་བ་བྱེད། མ་གཏོགས་ནི་མང་པོ་དེ་བསམ་བཏང་ན་སྒོམ་ཐུབ་ཀྱི་མ་རེད། འཐོར་འགྲོ་གི་རེད། སེམས་དམིགས་པ་རང་དབུགས་ཕར་འགྲོ་ཚུར་འོང་རང་ལ་བསམ་བཏང་དེ་ན། སྒོམ་ཟེར་མཁན་དེ་ཁྱད་མཚར་ཡོད་རེད། སེམས་ཟེར་མཁན་དེ་ནང་ཆོས་རྒྱུག་དེ་ག་རེ་ག་ས་ས་ལ། དབུགས་སྒང་ལ་ཡང་ཤ་ཁ་པོ་བྱེད་ཀྱི་རེད། ཨ་ནི་དབུགས་སྒང་ལ་ཕར་གཏོང་ཚུར་བཏང་བྱས་ན་འཕྲོད་བསྟེན་ཞེ་པོ་ཆགས་ཀྱི་རེད། དབུགས་ཆང་ལ་ཕབ་པ་ཟེར་ཡ་དེ་རེད། དེ་ནས་དབུགས་ཏོག་ཙམ་རང་དགའ་མ་ཡིན་པར་དབུགས་ཏོག་ཙམ་བཟོ་བཅོས་བཏང་། ཕར་བཏང་ཡ་དེ་རིང་སུ་བྱས། ཚུར་རྔུབ་ཡ་དེ་རིང་སུ་བཏང་། བཟོ་16་གི་ཚེ་འདྲ་ཅིག་ཕར་བཏང་ཚུར་ལེན། ཨ་ནི་གང་ཟག་ཅིག་ལ་སོ་སོའི་ལུས་ཀྱི་ན་ཚ་དང་ཅིག་མ་བདེ་བ་གང་ག་ཕར་དབུགས་ཕར་བཏང་དུས་ཕྱི་ལོགས་ཕར་འགྲོ་སོང་བསམ། ཚུར་རྔུབ་དུས་ས་དང་ཆུ་དང་རླུང་དང་འབྱུང་བ་ལ་ཡོད་དེ་ངེད་ཀྱི་བཅུད་དེ་ཚོ་སོ་སོར་ཚུར་ལེན་སོང་བསམ། ཚུར་རག་སོང་དྲན། དེ་འདྲའི་ཡང་ཏོག་ཙམ་མོས་པ་བྱས་པ་ཡིན་ན་སེམས་ལྷོད་ལྷོད་ཡོང་ཡ་ལ་ཕན་ཐོགས་རེད། དེ་ནས་ཡང་ཚད་མཐོན་པོ་སླེབས་འགྲོ་དུས་རྡུལ་ཚོན་འབེབས་སྦྱང་བྱེད། སངས་རྒྱས་བྱང་སེམས་ཀྱི་བྱིན་རླབས་ཐམས་ཅད་འོད་དཀར་པོའི་རྣམ་པར་ཚུར་སླེབས་ནས་དབུགས་ཚུར་རྔུབ་དུས་སོ་སོ་ལ་ཚུར་རག་སོང་དྲན། སོ་སོ་གི་ཕར་བཏང་དུས་སོ་སོ་གི་ཅིག་ནད་དེ་སྡིག་སྒྲིབ་ཐམས་ཅད་དེ་དབུགས་ནང་དུ་ནས་ཕར་འོད་ནག་པོའི་རྣམ་པར་ཕར་འགྲོ་སོང་བསམ། ད་དེ་འདྲའི་བྱས་ནས་རྡུལ་ཚོན་འབེབས་སྦྱང་བྱེད་ཡ་ཡོད་རེད། དབུགས་ཚུར་རྔུབ་པ་དང་སངས་རྒྱས་བྱང་སེམས་སྐུ་ཡི་འོད་ཟེར་དང་དཀར་པོའི་རྣམ་པར་ཚུར་སླེབས། སོ་སོ་དབུགས་ཚུར་སོ་སོ་ལུས་ལ་ཚུར་ཐིམ་པ་དང་ལུས་ཐམས་ཅད་རླུང་གི་ཡར་ཁམས། འོད་དཀར་པོའི་གི་ཁམས། བདུད་རྩི་གི་ཡར་ཁམས། ཕར་བཏང་དུས་སྒང་ལ་སོ་སོའི་ལུས་ནི་ནད་ན་ཚ་ལ་སོགས་པ། དབུགས་རོ་ལ་སོགས་པ་བཙོག་པ་དང་དེ་འདྲའི་ནད་ན་ཚ་གི་རྒྱུ་ཡོད་རེད་དོ། དེ་ཚང་མ་དེ་ཕར་སངས་སོང་བསམ། འོད་ནག་པོ་ལ་ཕྱི་ལོགས་ལ་ཕར་རྔུབ་སོང་། ཕར་བཏང་བཞག་ཡོད་དྲན་དགོས་རེད། ད་དེ་འདྲ་བྱས་ནས་གང་ཟག་ཅིག་ལ་ད་ད་ལྟ་ལ་ཚུར་རྒྱག་ཡོད། གཏོང་ལེན་དམིགས་པ་ལ་རྒྱག་ཡོད་རེད། དེ་ནི། དབུགས་ཚུར་རྔུབ་དུས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ནད་གདོན་སྡིག་སྒྲིབ་ཚུར་ལེན་པ་ཡིན་བསམ། སོ་སོའི་མིང་གོ་ཆོད་པ་ཤོག་བསམ། རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་ཐམས་ཅད་དབུགས་ཀྱི་མཉམ་དུ་འོད་དཀར་པོའི་རྣམ་པ་ལ་ཕར་བཏང་། སེམས་ཅན་ཐམས་ཅད་ལ་ཕར་གང་འདོད་འདོད་དངོས་པོ་ལ་ཐིམ་སོང་བསམ། དེ་ནི་དབུགས་འབྱུང་རྔུབ་དེ་གཏོང་ལེན་ལ་རྒྱག་རྒྱུ་ཡོད་རེད། ད་དེ་ཚད་མཐོན་པོ་ལ་མ་རྒྱག་སྔོན་ལ་ངས་ལབ་ཡིན་པ། དང་པོ་རང་དབུགས་རང་ལ་ཕར་སེམས་གཏད་ནས་སེམས་གཏད་དེ་ལྷོད་ལྷོད་ཆགས་འགྲོ་གི་རེད། ཉི་མ་རེ་རེ་སྐར་མ་ལྔ་ལྔ་སྒོམ་བསྡད་པ་ཡིན་ན་ཉི་མ་གཅིག་ལ་ཐེངས་གསུམ་སྒོམ་བསྡད་ཡིན་པ། ཏན་ཏན་སུ་པོ་ལ་འཇོག་འགྲོ་གི་རེད། སྒོམ་བརྒྱབ་པའི་ཚེ་བསྡད་ཡ་དེ་ཏོག་ཙམ་གཟུགས་པོ་ཡར་ཧྲོང་ཧྲོང་བསྡད་ཐུབ་ན་ཡག་པོ་ཡོད་རེད། སྤྱིར་བཏང་དུ་ཉལ་ནས་སྒོམ་ཆོག་གི་རེད། བསྡད་ནས་སྒོམ་ཆོག་གི་རེད་དེ། གཟུགས་པོ་ཏོག་ཙམ་བསྲང་གི་རེད་དེ། གཟུགས་པོ་དེ་དེ་འདྲའི་མར་གུག་གུག་བྱས་ཏེ་འགྲིག་མ་རེད། ཡར་ཅིག་བསྲངས་ནས་དེ་སྒལ་ཚིགས་འདར་འདར་བསྲངས། རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱས། རྐང་པ་སྐྱིལ་ཀྲུང་བྱ་མ་ཐུབ་ན་ཏོག་ཙམ་ཕར་སོ་སོ་རྐང་པ་དེ་ལྷོད་ལྷོད་ཕར་བཞག་རྐུབ་བཀྱག་ལ་བསྡད་ནས་ཁྱད་པར་ཡོད་མ་རེད། ག་དེ་སྒལ་ཚིགས་དེ་འདར་ན་ཞིག་བསྲང་གི་རེད། ལོ་རྒན་གོག་ཡིན་ན་ཡང་སྒལ་ཚིགས་ཡར་དེ་བསྲང་ཡག་བྱེད། སྒལ་ཚིགས་འདར་འདར་བསྲང་། མགྲིན་པ་ཅུང་ཟད་བཀུག་སོ་མཆུ་རིང་པོ་ཞིག་བཞག་དེ་འདྲའི་ལྟེ་བ་ཟེར་བསྡད་དེ་ན་ལུས་འདྲོངས་པ་ལ་བརྟེན་ནས་རྩ་འདྲོངས། རྩ་འདྲོངས་པ་ལ་བརྟེན་ནས་སེམས་ཁོག་ཡངས་པོ་ཡོང་གི་རེད། ཁོ་བསྡད་སྟངས་ཀྱི་ཁྱད་པར་ཞིག་ཡོད་རེད། འོ་དེ་ཡིན་གཅིག་མིན་ནི་དེ་བྱས། དེ་ནས་སོ་སོ་དབུགས་བཏང་སྟངས་རང་ལ་དམིགས་པ་སྦྱངས་དེ་ན་ཨ་ནི་སྒོམ་གྱི་འགོ་རེ་བཙུགས་ཀྱི་ཡོད་རེད། འོ་དེ་ཡ་ཚད་མཐོ་རུ་མཐོ་རུ་འགྲོ་ཡ་ཡོད་རེད། ད་ངས་དེ་གཞུག་མ་སྒོམ་རྒྱག་སྟངས་ཀྱི་རིམ་པ་ཅིག་ཡང་རིམ་པས་རིམ་པས་ཞུ་ཆོག་པ་བྱས། འོ་དེ་འདྲའི་བཞག་གིན་པས། ཡ་ཡ། སྔ་དྲོ་བདེ་ལེགས། དགེ་བཤེས་ལགས། ད་ལྟ་དགེ་བཤེས་ལགས་ཀྱིས་འདི་གཅིག་གསུངས་སོང་། བློ་སྦྱང་སྟངས་སྐོར་ལ་ཡ་མན་ངག་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱང་སྟངས་གཅིག་དང་། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་སྟངས་གཅིག་ད་གང་ཟག་གཅིག་གིས་ཆོས་ད་གཅིག་བློ་སྦྱང་ཡག་གི་ཉམས་ལེན་བྱེད་དུས་དེ་གཉིས་གཅིག་གདམ་ག་འདྲ་བོ་གཅིག་གདམ་དགོས་ཀྱི་ཡོད་ན། ཡང་ན་གཉིས་ཆ་ཟུང་གཉིས་ག་འདྲས་དེ་བྱེད་དགོས་ཀྱི་ཡོད་ན་གཅིག་དཔེར་ན་དང་པོ་དེ་མན་ངག་བདུན་གྱི་སྒོ་ནས་སྦྱང་དགོས་ཀྱི་ཡོད་ན། དེའི་གཞུག་ལ་ནི་བདག་གཞན་མཉམ་བརྗེ་གི་དེ་བྱེད་དགོས་ཀྱི་ཡོད་ན། སྦྱང་ཡག་བློ་སྦྱང་སྟངས་དེ། ལགས་སོ་ལགས་སོ། དེ་གཉིས་ག་འདྲས་བྱེད་ན་བྱས། དེ་གཉིས་འདི་ཟུང་འབྲེལ་བྱས་ན་ཡག་པོ་ཡོད་རེད། ལགས་སོ། གཉིས་ཀ་ཟུང་འབྲེལ་བྱས། ལགས་སོ། ཟུང་འབྲེལ་བྱས་ནས་དམིགས་སྐོར་11་ཅིག་མཉམ་དུ་ཡོད་རེད། ད་ངས་གཞུག་མ་དེ་དུས་ཚོད་ཅིག་ལ་ཞུ་དགོས་དྲན་སོང་བ། ངས་རྒྱུ་འབྲས་མན་ངག་བདུན་མ་བྱས། བདག་གཞན་མཉམ་བརྗེ་བྱས། ཁོ་གཉིས་གང་ཟག་གཅིག་གིས་མཉམ་དུ་ལ་ཉམས་ལེན་བྱེད་དུས། ཨ་ནི་མ་མཉམ་དུ་སྤྲེལ་སྤྲེལ་བཏང་ཡོད་རེད། དེ་ལ་ཡང་མན་ངག་11་ཟེར་ཡ་ཡོད་རེད། འོ་འདི་ང་ཚོ་གཞུག་མ་དུས་ཚོད་ཅིག་ལ་ལགས་སོ། ཅིག་ཞུ་ན་དྲན་སོང་། ལགས་སོ། དེ་ལ་ད་གིན་ཞུས་ཡིན་པ། བཀའ་གདམས་ཆུ་བོ་གཅིག་འདྲེས་ཟེར་ནས་བྱང་ཆུབ་སེམས་སྒོམ་སྟངས་གཉིས་ཚོ་གཅིག་ཏུ་འདྲེས་ནས་ཇོ་བོ་རྗེ་གིས་གསུངས་བཞག་ཅིག་དེ་བཀའ་གདམས་ཆུ་བོ་གཅིག་འདྲེས་ཟེར་ནས་སྒོམ་སྟངས་ཅིག་རེད། ཨོ་རེད་དེ་རེད། ད་ལྟ་འདི་ང་རང་ཚོ་ནང་ཆོས་གནང་དུས་ཙམ་པ་ནི། འདི་སྒང་ལ་ང་རང་སངས་རྒྱས་དང་འདི་གི་སྐད་ཆ་སླེབས་འདུག་ཨ་ནི་བྱང་ཆུབ་སེམས་སྒོམ་དུས་ཙམ་པ་སངས་རྒྱས་སྐད་ཆ་སླེབས་འདུག་ཨ་ནི་ང་རང་ཚོ་གཞན་དོན་སྐྱེ་དུས་ཙམ་པ་ཨ་ནི་བླ་མ་གི་དང་པོ་སྐྱབས་སུ་འགྲོ་གི་འདུག་འདི་ག་འདྲས་ཟེར་ན་ཅིག་ཞུ། ཨ་ལས། སངས་རྒྱས་ལ་སྐྱབས་སུ་མཆི་བ་བླ་མ་ལ་སྐྱབས་སུ་མཆི་ཡ་ཟེར་གི་དེ། དེ་ཨ་ལས་རེད་རེད། ག་ཚོད་བྱང་ཆུབ་སེམས་སྒོམ་དུས་ཙམ་པ་ཨ་ནི་ང་རང་ཚོ་སངས་རྒྱས་ཁོང་གི་འདི་ག་ཚོད་དང་ཤོས་སངས་རྒྱས་ཁོང་གི་ད་ཉམས་ལེན་བྱེད་སྟངས་དེ་སླེབས་འདུག་བྱང་ཆུབ་སེམས་སྒོམ་དུས་ཙམ་པ། བྱང་ཆུབ་སེམས་སྒོམ་དུས་ཡང་མཐར་ཐུག་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནས་དེ་ཨ་ནི་སྐྱབས་འགྲོ་སྐྱོར་དུས་ཙམ་པ་ཨ་ནི་ང་རང་ཚོ་དང་པོ་བླ་མ་གི་སྐྱབས་སུ་དེ་འགྲོ་གི་འདུག་ག་འདྲས་ཟེར་ན། ལགས་སོ་ལགས་སོ། འདི་གཅིག་བྱས་ཨ་ནི་ཡ་གི་གཅིག་འདི་ང་རང་ཚོ་སྒོམ་རྒྱག་དུས་ཙམ་པ་གཟུགས་པོ་ཡང་རང་དགོས་རེད་ཟེར་ལབ་ཀྱི་འདུག་ཀྲོང་ཀྲོང་བསྡད་དགོས་རེད་ཟེར་ལབ་ཀྱི་འདུག་ཨ་ནི་ལག་པ་དེ་ཡང་ག་འདྲས་བཞག་དགོས་ན་ཅིག་འདི། ཨ་ལས་ཡ་ཡ། ལུས་རྣམ་སྣང་ཆོས་བདུན་ད་ངས་ད་གིན་གཅིག་དེ་ཞུ་ཡིན། བླ་མ་དང་སངས་རྒྱས་གཉིས་འདི་ངོ་བོ་ཐ་དད་ལྟ་ཡོད་མ་རེད། སོ་སོ་གི་ཉམས་ལེན་བྱེད་པའི་ཚད། རེད་བ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་རང་གི་རྩ་བའི་བླ་མ་ངོ་བོ་གཅིག་པ་ཡིན་བསམ་ནས་ཉམས་ལེན་བྱེད་པའི་ཚེ་སྤྱིར་བཏང་སོ་སོའི་བླ་མ་དང་སངས་རྒྱས་ཁ་ཁ་ཡོད་ཀྱི་རེད། དོན་ངོ་མ་ལ་དོ། སོ་སོ་ཆོས་འབྲེལ་དངོས་ཐུབ་བླ་མ་ཁ་ཤས་སོ་སོ་སྐྱེ་བོ་ཡིན་གྱི་རེད། ཁ་ཤས་བྱང་ཆུབ་སེམས་དཔའ་ཡིན་གྱི་རེད། ཁ་ཤས་ཉན་རང་ཡིན་ཆོག་གི་རེད། ཅི་རིགས་ཡོད་རེད་དེ། སོ་སོའི་ངོས་ཀྱི་ལྟ་སྟངས་དེ། བླ་མ་དང་སངས་རྒྱས་དེ་ངོ་བོ་དབྱེར་མེད་ལྟ་ཐུབ་དགོས་ཀྱི་རེད། དེ་སོ་སོ་ལ་ཁས་རག་དགོས་རེད། དཔེར་ན་ངས་མཚན་གཞི་ཞུས་པ་ཡིན་ན་མི་ལ་རས་པ་གི་རྩ་བའི་བླ་མ་མར་པ་ལོ་ཙཱ་རེད་བ། མར་པ་ལོ་ཙཱ་དེ་སངས་རྒྱས་ཨ་རེད་ཟེར་ན་མ་རེད། ང་ཚོ་གི་ད་ནི་མར་པ་ལོ་ཙཱ་ཁོ་རང་ཨ་ཙི་ཁོང་བསམ་གྱི་ཡ་དེ་པཎ་ཆེན་ནཱ་རོ་པ་གི་དགྱེས་པ་རྡོ་རྗེ་ཉམས་སུ་བླངས་ནས་སྐྱེ་བ་16་བར་དུ་སངས་རྒྱས་ཐུབ་ཡོད་མ་རེད་ཟེར། རེད་དེ་མི་ལ་རས་པ་གི་མར་པ་ལོ་ཙཱ་ལ་ཚུར་ལྟ་སྟངས་དེ་ག་རེ་རེད་ཟེར་ན། མར་པ་ལོ་ཙཱ་དང་བདེ་མཆོག་གཉིས་དེ་ངོ་བོ་གཅིག་མིན་གི་ད་ལྟ་མར་པ་ལོ་ཙཱ་བདེ་མཆོག་ལས་ཚད་མཐོ་བ་བརྩིས་པ་རེད། མི་ལ་རས་པ་གིས་ཁོ་རང་གི་རྩ་བའི་བླ་མ་མར་པ་ལོ་ཙཱ་དེ་ཡིན་རྒྱུ་སོ་སོ་ད་ཕ་སངས་རྒྱས་མ་རེད་དེ། ཁོ་རང་ངོས་ནས་སངས་རྒྱས་རང་ལྟ་དགོས་དགོས་རེད། མི་ལ་རས་པ་གིས་དེ་ལྟ་ཐུབ་པ་ཡིན་ཙང་ཁོ་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་སངས་རྒྱས་པ་རེད་ཟེར་དགོས་རེད། དེ་ཡིན་ཙང་ཁྱེད་རང་དཔེར་ན་བླ་མ་དེ་རྒྱལ་བ་རིན་པོ་ཆེ་འདྲ་ཅིག་ཡིན། སངས་རྒྱས་ཤཱཀྱ་ཐུབ་པ་ཡིན་ན་དེ་ནི་ངོ་བོ་གཅིག་རང་ལྟ་དགོས། ཉམས་ལེན་བྱེད་པའི་ཚེ་གཅིག་པ་ཡིན་དྲན། མ་ཎི་བགྲངས་པའི་ཚེ་འཕགས་པ་སྤྱན་རས་གཟིགས་དང་རྒྱལ་བ་རིན་པོ་ཆེ་ནི་ངོ་བོ་དབྱེར་མེད་ཡིན་ལྟ་དགོས་རེད། ངོ་བོ་སྤྱན་རས་གཟིགས་ཡིན་པ་ལ་རྣམ་པ་རྒྱལ་བ་ཡིད་བཞིན་ནོར་བུ་མི་ཡི་རྣམ་པ་ཅན། དེ་ཡི་དམ་དང་བླ་མ་གཉིས་ནི་ངོ་བོ་དབྱེར་མེད་ལ་ལྟ་ཐུབ་དགོས་ཀྱི་རེད། སོ་སོ་གི་ཉམས་ལེན་བྱེད་སྟངས་ཀྱི་སྐད་ཆ་དེ་རེད་ད། དཔེར་ན་རྗེ་རིན་པོ་ཆེ་ལ་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱིས་མན་ངག་ག་རེ་གནང་བ་རེད། ཁྱེད་རང་སྟོང་ཉིད་ཀྱི་ལྟ་བ་རྒྱུད་ལ་སྐྱེས་པ་ལ་ག་རེ་རེད་ཟེར་ན། ཨང་དང་པོ་དེ་ཉམས་ལེན་དེ་ཡི་དམ་དང་བླ་མ་ནི་དབྱེར་མེད་དུ་གསོལ་བ་བཏབ་གསུངས་རེད། རྗེ་རིན་པོ་ཆེ་གི་བླ་མ་རྗེ་བཙུན་རེད་མདའ་བ་ལ་སོགས་པ། ཡིན་ནའི་སངས་རྒྱས་ག་རེ་ཡི་དམ་རྗེ་བཙུན་འཇམ་པའི་དབྱངས་ཡིན། དེ་ནི་ངོ་བོ་དབྱེར་མེད་ལ་བལྟ་དགོས་རེད་གསུངས་རེད། སོ་སོ་ལ་དེ་བྱིན་རླབས་དེ་འཇུག་དགོས་ཀྱི་རེད། རྗེ་བཙུན་འཇམ་པའི་དབྱངས་ཀྱི་བྱིན་རླབས་དེ་བླ་མ་དང་འཇམ་པའི་དབྱངས་ནི་ཁ་ཁ་བལྟ་དེ་ཡོད་ན་བྱིན་རླབས་དེ་འཇུག་གི་ཡོད་མ་རེད། དེ་ནི་གཅིག་ཏུ་བལྟ་བ་ཡིན་ན་བྱིན་རླབས་འཇུག་གི་ཡོད་རེད། དེ་ཡིན་ཙང་སོ་སོ་སྐྱབས་འགྲོ་སྒོམ་པའི་ཚེ་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཡ་དེ། སོ་སོ་སྤྱིར་བཏང་སོ་སོ་བླ་མ་དེ་དོན་ལ་སངས་རྒྱས་མ་ཡིན་ན་ཡང་བཀའ་དྲིན་ཆེ་བ་ཡིན་ན་སངས་རྒྱས་ལ་བཀའ་དྲིན་ཆེ་ཡ་ཡོད་རེད་ད། ང་ཚོ་རང་ཡིན་ན་རྒྱལ་བ་ཡིད་བཞིན་ནོར་བུ་བདག་ཅག་སྟོན་པ་ཉིད་དེ། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ཅིག་ང་རང་ཚོ་ལས་བཀའ་དྲིན་ཆེ་བ་རེད་བ། སངས་རྒྱས་བཅོམ་ལྡན་འདས་ང་ཚོ་མན་ངག་དངོས་སུ་ཐུག་མི་མྱོང་བ། འོ་དེ་ཡིན་ཙང་བཀའ་དྲིན་གྱི་ངོས་ནས་བྱས་ནས་བླ་མ་ལ་ཡང་སངས་རྒྱས་ལྟ་དགོས་ཡ་དང་རྒྱུ་མཚན་ཡང་ཡོད་རེད། དེ་འདྲའི་ཆ་ནས་བྱིན་རླབས་དེ་འཇུག་ཡ་གི་ཆེད་པོ་རེད། ཨ་ནི་ང་ཚོ་བྱང་ཆུབ་སེམས་སྒོམ་པའི་སྐབས་སུ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ད་གཅིག་པ་རེད། བླ་མ་དེ་སངས་རྒྱས་དབྱེར་མེད་བྱས་ནས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་གོ་འཕང་ཐོབ་ནས་སེམས་ཅན་གྱི་དོན་བྱེད་དགོས་རེད་བ། འོ་དེ་ཆ་ནས་རེད། ད་ལྟ་ང་ཁྱོད་རང་གི་གསུང་ཡ་སྒོམ་རྒྱབ་པའི་སྐབས་སུ་ག་རེ་གོ། ལུས་དེ་མཉམ་བཞག་ཟེར་དེ་རེད། ལག་པ་འོག་མ་དེ་འོག་ལ་བཞག་གཡས་པ་དེ་སྒང་ལ་བཞག་ཐལ་མོ་གཉིས་དེ་རྩེ་སྤྲད། དེ་ལས་ལུས་མཉམ་བཞག་ཟེར་དེ་ལྟེ་བ་གི་འོག་ལ། ལྟེ་བ་གི་འོག་ནས་སོར་བཞི། ད་དེ་གཟུགས་པོ་འདྲ་འདྲ་མི་འདྲ་ཡོད་རེད་དེ། གང་དུ་དེ་བྱས་ཨ་ནི་འདི་མཆན་ཁུག་དེ་སྟོང་པ་བཟོ་དགོས་རེད། འདི་མཆན་ཁུག་འོག་རླུང་ཕོག་ངེས་ཅི་འདྲ། ཕྲག་པ་དེ་ཏོག་བསྲང་དང་། འདུག་སེ་བྱས། ལག་པ་མཉམ་བཞག་ཟེར་དེ་གཡོན་པ་དེ་འོག་བྱས་གཡས་པ་དེ་སྒང་ལ་བྱས། ཐལ་མོ་གཉིས་རྩེ་སྤྲད། དེ་ལ་མཉམ་བཞག་གི་ཕྱག་རྒྱ་ལབ་རེད། སྒོམ་རྒྱག་དུས་འདུག་སེ་བྱས་ནས་བཞུགས་ཡོད་རེད། དེ་ལྟེ་བ་གི་འོག་ལ་དེ་བཞག་ཨ་ནི་ཕྲག་པ་དེ་ཕར་བསྲང་། དེ་བྱས་ནས་དེ་ཡང་དེ་སྟོང་པ་བཟོ་དགོས་རེད་བ། ཨ་འདྲ་སུ་རྒྱག་མ་ཡིན་པ་བྱས་ཨེ་འདྲ་ཕར་བྱས་བཞག་ན་ཨ་ནི། དེ་ལུས་རྣམ་སྣང་ཟེར་དུས་སངས་རྒྱས་རྣམ་པར་སྣང་མཛད་བཞུགས་སྟངས་དེ་རེད། ཆོས་བདུན་ཟེར་དུས་རྐང་པ་རྡོ་རྗེ་སྐྱིལ་ཀྲུང་ངམ་ཕྱེད་སྐྱིལ་ཀྲུང་ག་རེ་བྱས་ནས་འགྲོ་གི་རེད། ད་ཁ་ཤས་ཀྱིས་རྡོ་རྗེ་སྐྱིལ་ཀྲུང་མ་བྱས་ནས་རྐང་པ་གྲུ་གསུམ་ཆོས་འབྱུང་བཟོ། གཟུགས་པོ་དེ་ཆོས་འབྱུང་བཟོ་ན་རྐང་པ་དེ་དེ་གི་པུས་མོ་གི་དེ་ཉག་ནང་ལོགས་བཅུག་བཞག་ན་འགྲིག་རེད། འོ་འདུག་སེ་བྱས་དེ་ནང་བཞིན། དེ་གཟུགས་པོ་དེ་གྲུ་གསུམ་ཆོས་འབྱུང་ཆགས་འགྲོ་རེད། དེ་བྱས་ན་གཟུགས་པོ་གྲུ་གསུམ་ཏག་ཏག་ཆགས་སོང་ཨ། ཕྱེད་16་དེ་ཏོག་ཙམ་བདེ་པོ་ཡོད་མ་རེད། ཕྱེད་16་དེ་རྐང་པ་དེ་ནང་བཅུག་ཐུབ་འདུག་ད་འདི་པུས་མོ་སྒང་ལ་བཞག་མ་བཞག་ཅིག་དེ་ནང་ལ། བརླ་ཤ་བར་བཅུག་བཞག་དེ་རྩེ་མོ་དེ་འོ་དུ་ཁྱེད་རང་ནང་བཞིན་འོ་དེ་ནང་བཞིན་འོ་དུ་སེ་བྱེད། དེ་རིགས་ཀྱི་ཁྱོད་རྡོ་རྗེ་སྐྱིལ་ཀྲུང་བཅའ་ཐུབ་འདུག་བ། འགྲིག་རྡོ་རྗེ་སྐྱིལ་ཀྲུང་བཅའ་ནི་གི་ཡིན་ན་འགྲིག་གི་རེད། གཟུགས་པོ་ཏོག་ཙམ་ཡན་ལག་རིང་པོ་རྐང་པོ་ཡིན་ན་ད་ཡག་པོ་ཡོད་རེད། དེ་མ་བྱུང་ན་འདི་རྐང་པ་འདི་བཟོ་ཤེས་ན་ཆོས་འབྱུང་ཆགས་འགྲོ་རེད། ཆོས་འབྱུང་རང་ཆགས་འགྲོ་གི་འདུག་བ། དེ་འདི་དགུང་ལོ་ཆེ་དུ་དེར་ཞུ་ཐུབ་གི་མ་རེད། སྐུ་ཅག་དེ་གར་ཞུ་ནས་བྱང་ཞུ་བྱས་ནས་འགྲིག་གི་རེད། གང་ལྟར་སྒལ་ཚིགས་མདའ་ལྟར་བསྲང་། རྐང་པ་རྡོ་རྗེ་སྐྱིལ་ཀྲུང་གཅིག་རེད་སོང་བ། གཅིག་དང་པོ་དེ་བྱས། ཕྱེད་16་འང་རྡོ་རྗེ་སྐྱིལ་ཀྲུང་། གཉིས་པ་དེ་སྒལ་ཚིགས་མདའ་ལྟར་བསྲང་། སྒལ་ཚིགས་མདའ་ལྟར་བསྲང་དུས་སྒང་ལ་མགོ་ཏོག་ཙམ་ཇེ་ཆེ་ཆགས་འགྲོ་གི་རེད་འདྲ། སྒལ་ཚིགས་མདའ་ལྟར་བསྲང་དུས་མགོ་ཏོག་ཙམ་ཇེ་ཆེ་ཆགས་འགྲོ་གི་འདུག་ན་མགྲིན་པ་ཅུང་ཟད་གུག་གསུམ་པ་དེ་རེད། སྒལ་ཚིགས་མདའ་ལྟར་བསྲང་རོགས་དེ་མགོ་ཇེ་ཆེ་ཆགས་ཀྱི་འདུག་ན་མགྲིན་པ་ཅུང་ཟད་གུག་སྣ་གི་རྩེ་མོ་འདི་རྡོ་རྗེ་མ་བཏང་ན་ལྟེ་བ་ག་སླེབས་ཐུབ་མཁན་ཅིག་འདྲ་ཅིག་བཟོ་གི་རེད། ཨ་ནི་མིག་སྣ་རྩེ་ལ་ཕབ་སེ་མིག་ཐག་རིང་པོ་མ་བལྟ་བ་བྱས་མདུན་ལ་མར་བལྟ་དགོས་རེད། རྦད་དེ་བཙུགས་བཞག་ན་ཡང་ན་རྡིག་རྡིག་བྱས་ནི་རྐང་ཆ་གནོད་ཀྱི་འདུག་ན། མིག་སྣ་རྩེ་ཕྱོགས་ལ་མར་ཕབ། ཨ་ནི་སོ་དང་མཆུ་དེ་ཚོ་རང་བབས་བཞག་སོ་དང་མཆུ་ཏོ་དེ་ཚོ་ག་འདྲ་བསྡད་ཀྱི་འདུག་ན་དེ་བཞག་ཨ་ནི། ལྕེ་གི་རྩེ་དེ་སྐེ་དྲུང་ལ་ཡར་རྒྱག་གི་རེད་ཟེར། ད་ཆུ་ཚོད་ཆུ་ཚོད་བསྡད་མཁན་ཡིན་ན་ཁ་ནང་སྐམ་པོ་མ་ཆགས་ཡག་གི་ཕན་གི་རེད་ཟེར། ལྕེ་རྩེ་སྐེ་ལ་རྒྱག་ཟེར། སོ་མཆུ་རང་བབས་བཞག་ཁ་ཤས་ཁ་གདངས་བསྡད་མཁན་ཅིག་ཡོད་རེད། ཡང་དེ་འདྲའི་གདངས་ན་འགྲིག་གི་ཡོད་མ་རེད་ཟེར། ཁ་སྐམ་པོ་ཆགས་འགྲོ་གི་རེད། སོ་མཆུ་རང་བབས་རེ་བཞག་བཞི་པ་དེ་རེད་སོང་ཡ། རྡོ་རྗེ་སྐྱིལ་ཀྲུང་། སྒལ་ཚིགས་མདའ་ལྟར་བསྲང་། མགྲིན་པ་ཅུང་ཟད་གུག་མིག་སྣ་རྩེ་ཕབ། ལྕེ་རྩེ་སྐེ་ལ་རྒྱག་ལྔ་རེད་སོང་བ། ལག་མཉམ་བཞག་དྲུག་པ་རེད་སོང་བ། དེ་ནས་དེ་རེད། ང་ཚོ་ལག་གཉིས་མཉམ་པ་བཞག་སོང་། ལག་གཉིས་མཉམ་བཞག་བྱས་ཆུ་དྲུག་རེད་སོང་བ། བདུན་དེ་དེ་རེད། སོ་མཆུ་རང་བབས་བྱས། ལྕེ་རྩེ་སྐེ་ལ་རྒྱག་པ་དེ་བྱས། ཨ་ནི་དེ་ལུས་མཉམ་བཞག་བྱས། ཨ་ནི་དེ་ལ་ཆོས་བདུན་ཆགས་ཀྱི་རེད། དེ་ལས་ལུས་རྣམ་སྣང་ཆོས་བདུན་སྟོན་ཟེར་དེ་ཡ་དེ། ད་དེ་བསྡད་བསྡད་པ་ཡིན་ན། སོ་སོ་གཟུགས་པོ་དེ་དྲང་པོ་ཆགས་འགྲོ་དུས་གཟུགས་པོ་གི་རྩ་དེ་ཡག་པོ་ཆགས་འགྲོ་གི་རེད། རྩ་དེ། རྩ་དབུ་མ་རོ་རྐྱང་སོགས་རྩ་དེ་དྲང་པོ་ཆགས་འགྲོ་གི་རེད། དེ་ནང་གི་ཁྲག་རྒྱུག་སྟངས་དང་རླུང་འགྲོ་སྟངས་དེ་ཡག་པོ་ཞིག་ཆགས་དགོས་རེད། དེ་སྒོམ་མ་བརྒྱབ་ནས་འདི་ཁ་འདོན་འདི་འདོན་དེ་འདྲའི་མ་ཎི་ར་བགྲངས་པའི་སྐབས་དེ་འདྲ་བྱེད་ཐུབ་ན་གཉིད་མ་ཁུག་ཡ་དང་། ཨ་ནི་གཟུགས་པོ་ཉོབ་ཏོ་མ་ཆགས་ཡ་དང་། དེ་འདྲ་ལ་ཕན་གི་རེད། ད་ཕྲེང་བ་འདྲ་བགྲང་དགོས་ན་དེ་ཡང་ལག་མཉམ་བཞག་མེད་ནས་འགྲིག་གི་འདུག་འདུག་སེ་བསྡད་ཐུབ་ན། འོ་འདུག་སེ་བྱས་ནས་བསྡད་ན་ནི་སོ་སོ་གཟུགས་པོ་ལ་འཕྲོད་བསྟེན་ལ་ཡག་པོ་ཞིག་ཕན་གི་འདུག་དེ་རེད་བྱས་ནི། པུས་མོ་ནད་པ་ཡིན་ན་སྐྱིལ་ཀྲུང་བཅའ་གི་མ་རེད། དེ་དགོས་མ་རེད། ག་རེ་བསྡད་ནས་འགྲིག་རྐང་པ། དེ་ལག་པ་དེ་ཚོ་དེ་གཟུགས་པོ་ཡ་ཏིས། སྒལ་ཚིགས་དེ་ཡར་བསྲང་ཡ་དེ། ཨའོ། གཡོན་པ་འོག་ལ་བྱས། གཡས་པ་སྒང་ལ་བྱས། འོ་ན་ཕྲག་པ་ཕར་བསྲང་། ཕྲག་པ་དེ་ཕར་བསྲང་དགོས་རེད། ཕྲག་པ་མར་བཞག་བསྡད་ན་འགྲིག་གི་མ་རེད། མར་རྒྱག་བསྡད་ན་ཨ་འདྲ་བྱེད། འོ་དེ་ལུས་རྣམ་སྣང་ཆོས་བདུན་སྟོན་ཟེར་གི་རེད། དེ་ནས་དབུགས་རོ་ཆང་ལ་ཕབ་ཟེར་རེད། སྒོམ་རྒྱག་དུས་ལུས་བསྡད་སྟངས་དེ་རེད་སོང་ཨ། དབུགས་རོ་ཆང་ལ་ཕབ་ཟེར་དུས་ང་ཚོ་དབུགས་དེ་ནམ་རྒྱུན་ནང་བཞིན་བཏང་བསྡད་ན་དབུགས་གཉིས་པ་དེ་ཕར་ཕྱི་ལོགས་འགྲོ་ཐུབ་མ་རེད། དབུགས་ཐུང་དྲགས་ནས་ཕར་ཙང་ཚུར་བཏང་དེ་ཐུང་ཐུང་ཡོད་རེད་བ། དབུགས་ཏོག་ཙམ་རིང་པོ་བྱས་ནས་ད་ལུས་རྣམ་གཞག་བྱེད་ཀྱི་མ་རེད་དེ། ལག་པ་འདི་གཡོན་པ་བཞག་ནས་ཡང་ན་གཡས་པ་གི་མཛུབ་གུ་འདི། ཡང་ན་མཐེབ་སྲིན་གཉིས་འདི། འདི་འདི་དེ་སྲིན་ལག་ཟེར་དེ་མཐེ་བོང་གཉིས་འདི་རེད། མཐེ་བོང་གི་འདི་བཀག་འདི་བཀག་པའི་ཚེ་དབུགས་ཚུར་རྔུབ་གཡོན་པ་ནང་ནས། དབུགས་རིང་པོ་ཚུར་རྔུབ་དུས་རེད་བ། ཏོག་ཙམ་བཞག་ཡང་འདི་མནན་ནས་འདི་གི་སྲིན་ལག་འདི་གི་ཚུར་བཀག་གཡས་པ་འདི་ཕར་བཏང་དང་། ཨ་ནི་ཕར་ལྷོད་ལྷོད་ཕར་བཏང་། རིང་ཐུང་སོར་16་གི་ཚད་ཟེར་ཏེ། དེ་དབུགས་ཀྱི་ད་ལྟ་སོ་དང་གས་ཚད་ཐུབ་མ་ར་ཚོད་འདྲ་ཅིག་མ་སེམས་ཀྱི་ཚོད་བྱེད་དང་བཞི་8་12་16་དེར་ཚད་དེ་མ་བཏང་དུས། དེ་ནས་མ་རྫོགས་ནས་ཕྱི་ལོགས་དེ་མ་འདི་གས་སེ་ལས་ཡ་འདྲ་ཅིག་རིང་པོ་ཕར་བཏང་། དབུགས་རོ་ཟེར་དུས་ནང་ལོགས་ལ་དབུགས་ཏོག་ཙམ་རྙིང་པ་ཅིག་ཡོད་རེད་དེ། དེ་ཕར་ཕྱི་ལོགས་འགྲོ་ཤག་རེད། ནམ་རྒྱུན་དབུགས་འདི་ང་ཚོ་བཏང་བསྡད་ཡ་དེ་གི་ཐུང་ཐུང་རེད། ཕར་ཕྱི་ལོགས་ཕར་སླེབས་མ་སླེབས་ལ་ཚུར་འཐེན་ཤག་རེད། འདི་ལོགས་དེ་ཕར་ཕྱི་ལོགས་ལ་འབུད་ཐུབ་གི་མ་རེད། དབུགས་རོ་ཟེར་ན་དབུགས་གད་སྙིགས་དེ། འོ་དེ་ཏོག་ཙམ་རིང་ཙམ་ཕར་བཏང་གི་རེད་དེ། ཡང་ན་མཛུབ་གུ་འདི་གཅིག་བྱས་བྱས་ན་འགྲིག་གི་རེད། འདི་གི་འདི་ག་འདི་གི་འདི་ག་མཛུབ་གཅིག་བྱས་ན་འགྲིག་གི་རེད། དེ་གཉིས་དེ། ཞོགས་ཀས་སྔ་པོ། བྱུང་ན་བྱུང་ན་སོང་ཤིང་སྡོང་ཡོད་ས་དང་སྤང་ལྗོངས་ཡོད་ས་དེ་འདྲའི་ལྷགས་པ་ཡོད་ས་ཅིག་ལ་བསྡད་དགོས་རེད། ཁང་པ་ཁུག་ཀྱོག་ནས་བསྡད་རྒྱུ་ཡོད་མ་རེད། བྱུང་ན་ཕྱི་ལོགས་རང་རེད། སངས་རྒྱས་བཅོམ་ལྡན་འདས་སྒོམ་རྒྱག་ས་ཤིང་སྡོང་འོག་ལ་རེད་བ། སངས་རྒྱས་ས་ཡ་རེད། སྐུ་མྱ་ངན་ལས་འདས་ས་རེད། འཁྲུངས་ས་རེད། གང་གང་ཤིང་སྡོང་འོག་ལ་རེད། དེ་གནད་འགག་ཡོད་རེད། དེ་ཡིན་ཙང་ནི་རེད། ཤིང་སྡོང་དང་སྒོ་ར་དེ་འདྲའི་སྔོ་ལྗང་ཡོད་ས་ཅིག་ལ་ཁྲིད་ལ་འགྲོ། ཨ་ནི་དེ་ཞོགས་ཀས་སྔ་པོ། ཨ་ནི་ཏོག་ཙམ་བཞག་ལྟེ་བ་ཁྲིད་ཏོག་ཙམ་མར་སླེབས་སོང་བསམ་བསམ། ཡར་རྔུལ་དེ་ཡར་རྔུལ་ནས་འགྲོ་དང་འགྲོ་དགོས་མ་རེད་དེ། གང་ལྟར་དེ་བར་དུ་མར་འགྲོ་སོང་བསམ། ཏོག་ཙམ་བཞག་དེ་ནས་འདི་ཕར་གློད། དེ་ནས་ཕར་གློད། འདི་ནས་ཚུར་འཐེན། འདི་ནས་ཕར་གློད། སོང་སོང་། འདི་ནས་སོང་རྔུབ། འདི་ནས་སོང་རྔུབ། དྲུག་རེད་སོང་ཨ། དེ་ནས་སྙིང་ག་ནས་ཕར་འཐེན། ཏོག་ཙམ་བཞག་ཨ་ནི་ཕར་བཏང་གསུམ། དབུགས་རོ་དགུ་ཕྲུགས་ཟེར་དེ་རེད། དེ་ནས་ནི་གསུམ། འདི་ནས་གསུམ། སྙིང་ག་ནས་གསུམ། དྲུག་དགུ་རེད། དགུ་རེད། དེ་ལ་དབུགས་རོ་ཟེར་ས་རེད། དབུགས་རོ་ཟེར་ད་དེ་གཟུགས་པོ་ལ་ཞེ་དྲག་ཕན་གྱི་ཡོད་རེད། འོ་དེ་བྱས། དེ་ནས་གཞི་ནས་སྐྱབས་འགྲོ་སྒོམ་ཡ་རེད། ཨ་ནི་བྱང་ཆུབ་སེམས་སྒོམ་ཡ་རེད། དེ་ནས་ད་ལྟ་གཏོང་ལེན་དམིགས་པ་སྒོམ་ཡ་རེད། དེ་འདྲ་བྱས་ལ་འགོ་བཙུགས་ཀྱི་རེད་ཟེར་གི་རེད། སྒོམ་བྱ་དུས། སྒོམ་ཚུད་དགོས་རེད་དེ། གཟུགས་པོ་ལ་དེ་ནས་ལུས་དྲན་པ་ཉེར་བཞག་སྒོམ་ཟེར་ད་ང་ཚོ་མང་པོ་ཁྲིད་ཡ་ཡོད་དོ། དེང་སང་དེ་འཕྲོད་བསྟེན་དང་སྦྲགས་ནས་ཡག་པོ་ཡོད་ས་རེད། དེ་ནས་ལུས་དེ་འདྲའི་བཟོས་ཚར་དུས་སོ་སོ་གཟུགས་པོ་རང་སྒོམ་བསྡད་ནས་འགྲིག་གི་རེད། སེམས་གཏད་ནས། སྤྱི་བོ་ནས་མར་རིམ་པས་བྱས་ནས་གཟུགས་པོ་ཆ་ཚང་ལ་སེམས་བཞག་ནས། ནང་ལོགས་རྩ་དང་རྒྱུས་པ་དང་རླུང་དང་ཁྲག་དང་དཔེ་བྱས་ནས་ཐ་ན་ཁྲག་རྡུལ་རེ་རེ་ནས་ནི་ཕར་འཛུལ་ནས་སེམས་འཛུལ་ནས་མར་གཟུགས་པོ་ཆ་ཤས་ལ་བསམ་བཏང་བསྡད་ཀྱི་རེད། ལུས་གནས་སྟངས་རང་ལ་མར་བསམ་བཏང་བསྡད་པ་ཡིན་ན། དེ་ནས་དེ་ནང་ལ་ཀེན་སར་ན་ཚ་ཡོད་དེ་གི་འདྲ་འདྲ་ན་ཚ་ཡོད་ས་རང་ལ་སེམས་གཏད་པ་ཡིན་ན། སེམས་དེ་དངོས་གནས་དེ་གི་རྣམ་པ་བཞག་ཐུབ་ན་སེམས་དང་འགྱུར་བ་སྐྱེས་པའི་རླུང་བརྗོད་རེད། རླུང་དེ་སོ་སོར་ཕན་དགོས་རེད། ང་ཚོ་གཟུགས་པོ་འདི་ལས་འབྱུང་བ་གི་ཞིག་གི་གཅིག་ཡོད་རེད་དེ། སེམས་ཀྱི་བཞོན་པ་སྐྱེས་པའི་རླུང་དེ་ང་ཚོ་བེད་སྤྱོད་བཏང་མ་རེད། དེ་ཕྱི་ལོགས་རྐྱང་གཅིག་བེད་སྤྱོད་བཏང་བཞག་རེད། རྣམ་རྟོག་དབང་གིས་ཕྱི་ལོགས་ལ་འགྲོ་བཞག་རེད་བ། སེམས་ནང་དུ་བཀུག་ལུས་ལ་སྨིན། ལུས་ལ་སྨིན་ནས་སེམས་100%སོ་སོ་གཟུགས་པོ་ལ་སྤར་ཐུབ་འདུག་ན། སེམས་ཀྱི་བཞོན་པ་སྐྱེས་པའི་རླུང་བརྗོད་རེད། རླུང་། རླུང་སེམས་འཇུག་པ་གཅིག་པ་ལབ་རེད། དེ་རླུང་དེ་སོ་སོ་གཟུགས་པོ་ལ་ཕན་དགོས་རེད། དེང་སང་འཕྲུལ་ཆས་ཀྱིས་བརྟག་དཔྱད་བྱས་ནས་ཐོན་དེ་ཡང་དེ་ཐོན་དེ་རེད། སེམས་གཟུགས་ཅན་མ་རེད་བ། ཤེས་པ་བཞོན་པ་སྐྱེས་པའི་རླུང་དེ་གི་དེ་ནི་ཨོ་སེམས་ཀྱི་དེ་གི་དེ་ནི་ལ་ལས་ཀ་བྱེད་དེ་རེད། ལུས་དྲན་པ་ཉེར་བཞག་སྒོམ་ནས་ཞེ་པོ་ཅིག་ཕན་འདུག་ཟེར་ཚན་རིག་པ་གང་གི་འུར་རྒྱག་དགོས་ཡ་དེ་ག་རེ་རེད་དེ། སེམས་དང་འགྱུར་བ་སྐྱེས་པའི་རླུང་གི་རླུང་། འོ་དེ་སེམས་དེ་ཏིང་ངེ་འཛིན་གྱི་སྒོམ་པའི་སྐབས་ལ་དེ་ནི་སོ་སོ་གཟུགས་པོ་ལ་ཨོ་སེམས་ཀྱི་དེ་ཕན་དགོས་ཡ་ཕན་དགོས་རེད། འོ་དེ་གི་གཟུགས་པོ་ལ་ཕན་དེ་རེད། ཨ་ནི་ཚོར་བ་དྲན་པ་ཉེར་བཞག་ཟེར་དུས་སོ་སོ་ལུས་ཚོར་ག་རེ་འདུག་སེམས་ཚོར་ག་རེ་འདུག་ད་ལྟ་ག་རེ་དབྱིན་ཇི་ག་རེ་ཟེར་རེད། ཚོར་བ་དེ་ལ་ག་རེ་ཟེར་རེད། ཨེ་མོ་ཤིན་ཟེར་རེད། ཅིག་ཅིག་ཏུ་སེམས་ཀྱི་ཚོར་བ་འདྲ། འོ་དེ་ཚོ་ཡོད་ན་དེ་ཚོ་ངོས་བཟུང་གི་རེད། ཕར་བསམ་བཏང་དུས་ཀྱི་མར་ཚུར་སེམས་བཀུག་ནས་དེ་ལ་བསམ་བཏང་གི་རེད། སོ་སོ་སེམས་སྡུག་འདྲ་ཡོད་པའི་སྐབས། རྨི་ལམ་འདྲ་འཁྲུག་པའི་སྐབས། ཚོར་བ་ཅིག་འདུག་པ་དེ་ལ་རང་དམིགས་བསྡད་དགོས་རེད། ཨ་ནི་ཁོ་སོ་སོ་སེམས་ལ་ཞེ་པོ་ཕན་དགོས་རེད་ད་གི། ཨ་ནི་སེམས་ཚོད་འཛིན་བྱེད་ཟེར་ཡ་རྒྱུ་ར། སེམས་ཚོད་འཛིན་བྱེད་ཡ་བཀག་ཡ་དེ། ཅིག་སོ་སོ་དེ་ནི་བས་ཅིག་ལ་མི་ལ་ཅིག་ལབ་ནུས་འགྲོ་ན་བཀག་ཡ་ཅིག་འདུག་བ། དེ་བཀག་ཐུབ་ཀྱི་མི་འདུག་བ། དེ་ལས་ཉེས་སྤྱོད་སྡོམ་ཟེར་གི་ར། ཉེས་སྤྱོད་སྡོམ་པ། འོ་དེ་རེད་ཅེ་ནི་སེམས་འདི་ཏོག་ཙམ་ལྷོད་ལ་བབས་ཐུབ་ད་ནི་འདྲ་ནི་ལུས་ལ་དམིགས། ཚོར་བ་ལ་དམིགས། ཨ་ནི་སེམས་རང་ལ་དམིགས། ཨ་ནི་སོ་སོ་སེམས་ཀྱི་ནང་ལ་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་ག་རེ་འདུག་རྣམ་བྱང་ཕྱོགས་ཀྱི་ཆོས་ག་རེ་འདུག་དེ་ཞུ་དག་ཡག་པོ་བཏང་བསྡད་པ་ཡིན་ན། ཨ་ནི་ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་འོ་དེ་ང་ཚོ་ད་སྒོམ་ཡག་གི་སྟབས་བདེ་ཤོས་དེ་ཚོ། དེང་སང་འཛམ་བུ་གླིང་གང་གི་ཐུན་མོང་བ་སྒོམ་བསྡད་པ། འོ་ལུས་དྲན་པ་ཉེར་བཞག་སྐད་གྲགས་ཆེན་པོ་བཤད་བསྡད་ཀྱི་འདུག་བ། ཐུན་མོང་བ་དེ་འདྲ་སྒོམ་ཡོད་རེད། ད་སྒོམ་ད་བྱང་ཆུབ་ཀྱི་སེམས་ཟེར་རླབས་ཆེན་པོ་མ་རེད་ནས་སྔོན་ལ་སྔོན་འགྲོ་སོང་འདྲ་དེ། སྒོམ་གྱི་འགོ་བཙུགས་སྟངས་འདྲ་དེ་དབུགས་རང་ལ་སྒོམ་ཤོག་ཟེར་ངས་དེ་ཞུ་གི་ཡོད། ཁོའི་དྲི་བ་གཅིག་དེ་རེད་བ། ལུས་བཞག་སྟངས་དེ་རེད་བ། འོ་དེ་བྱེད་ཡ་ཡ།